ཨ་ནི་ཡང་གི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་དེ་ད་ང་ཚོ་ཕྱི་ལོ་2023་དེ་ད་ཕྱི་ཟླ་12་ཧན་ད་ཚེས་8་ཀྱི་ཉིན་གྱི་ཡང་ཕི་ཡ་དེ་ད་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་བོ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་51་དེ་གཅིག་གསན་ན་བསམས། དེ་བཞིན་ད་དེ་རིང་ད་ལྟ་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་གི་མཉམ་དུ་ཡང་གི་ཁ་ལོ་ད་དེ་འདྲ་ཡང་སྤྱིར་བཏང་གི་ཡང་དེ་རིང་ང་ཚོ་ཆབ་སྲིད་ཀྱི་དེ་རིང་ད་གནད་དོན་གལ་ཆེ་བོ་ཡང་གཞན་པ་གཉིས་ཤིག་སྐོར་ལ་ཡང་དེ་རིང་ད་ལྟ་ཐུང་ཐུང་ཅིག་བཤད་ན་བསམས། ད་དེ་ཡང་ད་ལྟ་ང་ཚོ་གནད་དོན་གཅིག་དེ་ད་ང་ཚོ་ནམ་རྒྱུན་རྟག་པར་བཞིན་བཤད་དེ་ད་ལྟ་ང་ཚོ་ར་ཤི་ཡ་དང་ད་ལྟ་ང་ཚོ་ཡུཀ་རེན་གང་ལྟར་དམག་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་མཐའ་མ་འདྲ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་ད་དེ་ང་ཚོ་ད་ལྟ་མདང་དགོང་རང་ད་ལྟ་ང་ཚོ་སྤྱི་ཟླ་12་ད་ལྟ་ཚེས་7་གྱི་ཉིན་དེ་ལ་ད་ལྟ་ང་ཚོ་ཕའི་ད་ལྟ་ཡུ་རོབ་ཀྱི་ནང་ལ་ཡོད་རྒྱུ་དེ་རེད། ད་ལྟ་རྒྱལ་ཁབ་ད་ལྟ་ཨི་ཊ་ལི་གི་ངོས་ནས་དེ་རེད། ད་གང་ལྟར་གསལ་བསྒྲགས་ཀྱི་ཚོ་གང་ལྟར་གལ་ཆེ་བོ་ཞེ་པོ་ཅིག་གང་ལྟར་ཅིག་བྱས་བྱས་རེད་བ། ཨ་ནི་ད་དེ་གང་ལྟར་གསལ་བསྒྲགས་གལ་ཆེ་བོ་ག་རེ་བྱས་ཟེར་ན། ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ང་ཚོ་ཨི་ཊ་ལི་ཡིན་ལབ་མཁན་གང་ལྟར་དེ་རྒྱལ་ཁབ་དེ་ད་གང་ལྟར་གཞུང་འབྲེལ་གྱི་ཐོག་ནས་ད་ལྟ་ད་ང་ཚོ་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་དེ་རེད། ད་ང་ཚོ་དཔལ་འབྱོར་གྱི་ལས་བྱེད་ད་ལྟ་རྒྱུད་གཅིག་ལམ་གཅིག་ལབ་མཁན་རེད་བ། འོ་ད་དེ་ནས་གང་ལྟར་ཕྱིར་འཐེན་བྱེད་ཀྱི་ཡིན་ཟེར་གང་ལྟར་ཕའི་དེ་འདྲ་གི་ད་གསལ་བསྒྲགས་གལ་ཆེ་བོ་ཅིག་བྱས་བྱས་རེད་བ། འོ་དེ་འདྲ་སོང་ཙང་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམས། དེ་བཞིན་ད་དེ་བཞིན་ད་གང་ལྟར་ཕ་གིའི་ནང་ད་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་ཡིན་ནའང་རེད། ད་ང་ཚོ་ཨི་ཟི་རལ་དང་གང་ལྟར་ད་དེ་ཧ་མ་སི་ལབ་མཁན་གང་ལྟར་དེ་དམག་མི་ཚོགས་པ་ཡང་མ་གང་ལྟར་ད་དེ་འཇིགས་སྐུལ་གང་ལྟར་ད་ཚོགས་པ་འདྲ་བོ་དེ་གང་ལྟར་ད་ཕའི་གནས་སྟངས་འདྲ་བོ་དེ་ག་འདྲ་འདྲ་བོ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕའི་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ད་གང་ལྟར་ད་ལྟའི་ཆར་ཕའི་ད་ང་ཚོ་ད་ལྟ་ས་ཁུལ་གྷ་ཟ་གི་གནས་སྟངས་ད་གང་ལྟར་ཉི་མ་ཉི་མ་ལ་གང་ལྟར་ཛ་དྲག་རུ་འགྲོ་བའི་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་རོ། ཨོ། ད་དེ་ཡང་གང་ལྟར་ད་ལྟ་གི་དུས་ཚོད་ད་ང་ཚོ་ཨི་ཟི་རལ་གྱི་དམག་མི་ཁྱེར་ནས་ད་གང་ལྟར་གྷ་ཟ་གི་གང་ལྟར་ད་ས་ཁུལ་གང་ལྟར་དེ་ཁྱོན་ཡོངས་ལ་གང་ལྟར་ད་རྦད་དེ་བཙན་འཛུལ་བྱས་འདྲ་བོ་ཡིན་ན་ཡང་གང་ཡང་མ་གང་ལྟར་དེར་གཏོར་སྐྱོན་ཤུགས་ཆེ་བོ་ཞིག་གང་ལྟར་ཅིག་བཏང་བསྡད་རེད་བ། ཨ་ནི་དམིགས་སུ་བཀར་གྱི་གང་ལྟར་ད་མདང་དགོང་དང་དེ་རིང་གི་ནང་ལ་ད་གང་ལྟར་ཕའི་ཡང་ད་གྷ་ཟ་ལྷོ་གི་ནང་ལ་ད་རྦད་དེ་ཞེ་པོ་ཞིག་གཏོར་སྐྱོན་དང་གང་ལྟར་ཞེ་པོ་ཞིག་གང་ལྟར་ད་བཙན་འཛུལ་བྱས་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། འོ་ད་དེ་འདྲའི་གང་ལྟར་ད་གནས་སྟངས་ཅིག་གི་ཁྲོད་ནས་ད་གང་ལྟར་ད་ལྟའི་ཆར་ཕའི་ཡང་ད་ང་ཚོ་གྷ་ཟ་ཡི་གང་ལྟར་ད་ཕའི་ཁ་ལོ་ད་ང་ཚོ་གང་ལྟར་གནས་སྟངས་ལ་ཡང་གང་ལྟར་གྷ་ཟ་ཡི་ད་གང་ལྟར་ཕའི་ད་གང་ལྟར་འགྱུར་བ་རེ་ཞེ་པོ་ཅིག་གང་ལྟར་ད་ཞེད་སྣང་ཚ་བོ་རེ་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་ད་དེ་གི་མཉམ་དུ་གང་ལྟར་ད་ལྟའི་ཆར་ད་ང་ཚོ་ཨི་ཟི་རལ་གྱི་དམག་མི་ཁྱེར་ནས་གང་ལྟར་ཕའི་ན་གཏོར་སྐྱོན་ན་དེ་གང་ལྟར་བཙན་འཛུལ་བྱས་ཙམ་མ་ཡིན་པ། ཨ་ནི་དེ་གི་མཉམ་དུ་ད་གང་ལྟར་ཕའི་ཡང་ད་གྷ་ཟ་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་ཧ་མ་སི་ལབ་མཁན་ད་གང་ལྟར་དེའི་དམག་མི་ཚོགས་པ་དེ་ཚོ་ངོས་ནས་ད་ཨི་ཟི་རལ་གྱི་དམག་མི་ལ་ཚུར་ག་ལ་གང་འཚམ་རྒོལ་ལན་སློག་གི་ཡོད་ཟེར་རེད་མ། ག་ལ་གང་འཚམ་དེ་ལ་ཤུགས་ཆེ་བོ་འཛིན་གྱི་ཡོད་དེ་རེད། གང་ལྟར་ད་ཕའི་གསལ་བསྒྲགས་ཀྱི་ཟེར་རེད། ད་མདང་དགོང་ད་ང་ཚོ་ད་ཧ་མ་སི་གང་ལྟར་ད་མགྲིན་ཚབ་པ་དེ་གང་ལྟར་ཅིག་ཕའི་ཕྱི་དེ་དུ་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆར་གང་ལྟར་ཕའི་འདི་ལ་ཁོ་གཉིས་གང་ལྟར་ག་ལ་གང་འཚམ་ད་ཤུགས་ཆེ་བོ་གང་ལྟར་འཛིང་ཡས་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། འོ་ད་དེ་འདྲའི་གང་ལྟར་འཛིང་ཡས་ཅིག་གི་ད་གནས་སྟངས་ཅིག་གི་ཁྲོད་ད་གང་ལྟར་ད་ལྟའི་ཆར་ཕའི་ད་ང་ཚོ་གྷ་ཟ་གི་ནང་ལ་ཡོད་རྒྱུ་ད་གང་ལྟར་པེ་ལི་སི་ཐན་གྱི་མི་མང་དཀྱིལ་མ་ཚོ་གང་ལྟར་ཞེ་པོ་ཅིག་གང་ལྟར་ད་མྱོང་ཡས་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། ད་དེ་གང་ལྟར་ད་ད་ལྟ་གི་དུས་ཚོད་ད་ད་དེ་མི་མང་དཀྱིལ་མ་ཚོ་གང་ལྟར་ད་རྦད་དེ་ཉེན་གཡོལ་འགྲོ་ས་མེད་རྒྱུ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་རེད་བ། ད་དེ་ད་ད་ཁ་སང་དུ་ང་ཚོ་ད་ཨི་ཟི་རལ་གྱི་དམག་མི་ངོས་ནས་ད་ད་གྷ་ཟ་བྱང་ལ་གཏོར་སྐབས་སུ་ད་དེའི་སྐབས་སུ་ད་རྦད་དེ་ལྷོ་དེ་ཚོ་ལ་ཡང་དེ་ཡིབ་དེ་ས་ཡང་མ་ཕའི་ད་ཉེན་གཡོལ་འགྲོ་ས་འདྲ་བོ་ཅིག་ཡར་བལྟས་ན་ད་ལྟ་དུས་ཚོད་ལ་ད་རྦད་དེ་ཚང་མ་གཏོར་གྱི་ཡོད་སོང་ཙང་ད་འགྲོ་ས་དེ་ཡ་མ་རོ། ད་ཅི་ད་ད་དགོང་ད་ཨི་ཟི་རལ་གྱི་ནས་ད་ད་གྷ་ཟ་ག་ས་དེ་ལྷོ་ནང་ལ་ཡོད་རྒྱུ་དེ་རེད་ཀྱི་ད་པེ་ལི་སི་ཐན་མི་མང་ཚོ་ལ་གནོན་ཤུགས་ག་རེ་སྤྲད་ས་ད་ཡང་ཁོ་ཚོ་རྦད་དེ་སྒོ་ནས་ད་རྦད་དེ་ད་རུང་ཡང་མར་ལྷོ་ལ་རྒྱུགས་ས་ད་གང་ལྟར་ཨི་ཇིབ་ཀྱི་འགྲམ་དུ་རྒྱུགས་ལབ་ཀྱི་ཡོད་རེད། ད་ཡིན་ན་དེ་མར་འགྲོ་ན་དེ་འདྲ་གི་ད་རྦད་དེ་བདེ་འཇགས་འགྲོ་ད་དེ་གས་གས་མི་འདུག་ཟེར་དེ་ཞིག་ད་པེ་ལི་སི་ཐན་གྱི་མི་མང་ཚོ་ཅིག་ལབ་བསྡད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ཕའི་ད་ང་ཚོ་གྷ་ཟ་གི་གནས་སྟངས་དེ་གང་ལྟར་ཞེ་པོ་ཅིག་གང་ལྟར་ད་ཛ་དྲག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རོ། འོ་ད་དེ་འདྲའི་གང་ལྟར་ད་གནས་སྟངས་ཛ་དྲག་པོ་ཞིག་ཁྲོད་ནས་ད་ད་ལྟའི་ཆར་ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཁྱེར་ནས་ད་གང་ལྟར་དེའི་དཀའ་ངལ་དེ་སེལ་ཡ་ཆེད་དུ་ཡིན་ན་རེད། གང་ལྟར་དེ་ཡང་ཕའི་ནང་ལ་ད་ཉི་མ་ཁ་ཤས་དེ་རིང་གང་ལྟར་ད་དམག་མཚམས་འདྲ་བོ་བཞག་ཡ་ཆེད་དུ་ཡང་གང་ལྟར་དེ་ད་ཁོང་ཚོས་ཐབས་ཤེས་འདྲ་བོ་བྱས་ཡང་གང་ལྟར་དེ་ག་ལ་གང་ལྟར་ཤུགས་འདྲ་བོ་ག་ལ་གང་འཚམ་ཞིག་གང་ལྟར་ད་ལྟའི་ཆར་གང་ལྟར་ཅིག་བརྒྱབ་བསྡད་ཤག་རོ། ཨ་ནི་ད་དེ་འདྲའི་གང་ལྟར་ད་ཐབས་ཤེས་བྱས་ཀྱི་ཁྲོད་ནས་ད་ད་ལྟའི་ཆར་ཏིག་ཙམ་ང་ཚོ་གནས་ཚུལ་ཡག་གི་ཕྱོགས་ཅིག་ག་རེ་སླེབས་འདུག་ལབ་ན་ད་དེ་ཡང་དེ་ད་གཅིག་བྱས་ན་སང་ཉིན་གནངས་ཉིན་སུ་ཡང་དེ་ད་གང་ཟེར་ཕའི་ད་ཨི་ཟི་རལ་དང་གང་ལྟར་ད་གྷ་ཟ་གི་དེ་རེད་ས་མཚམས་ནང་ལ་ད་དེ་རེད་ས་མཚམས་ཁ་ཤས་ཅིག་སྒོ་ཕྱེ་ཡིན་པ་དེ་རེད། གང་ལྟར་ད་གང་ལྟར་ད་གནས་ཚུལ་འདྲ་བོ་ཞིག་གང་ལྟར་དེང་དུ་རྡོག་རྡོག་བྱས་ན་གང་ལྟར་ཕའི་ནང་ལ་སྒོ་འདྲ་བོ་ཕྱེ་ཅིག་ཡང་དེ་ནས་ཡར་ད་ང་ཚོ་གྷ་ཟ་ནང་ལ་ལྷག་བསྡད་རྒྱུ་དེ་རེད། ད་པེ་ལི་སི་ཐན་མི་མང་ཚོ་ལ་ཡང་ཉི་མ་ཉི་མ་ལ་དེ་རེད་དགོས་མཁོ་རྒྱུ་ད་ང་ཚོ་བཟའ་བཏུང་གི་རིགས་དང་ད་མང་པོ་ཞེ་པོ་ཅིག་དགོས་རེད་བ། དགོས་ཀྱི་རེད་བ། འོ་ཡང་དེ་ཚོ་ཅིག་གང་ལྟར་ད་བཏང་ཐུབ་ཡས་ཀྱི་དེ་རེད་གང་ལྟར་རེ་བ་སུ་ལ་ཡོད་ཡོད་དེ་རེད། གང་ལྟར་ད་ཕའི་གསལ་བསྒྲགས་ཅིག་ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་དེ་རེད་གང་ལྟར་འགོ་ཁྲིད་དེ་ཚོ་གང་ལྟར་ཅིག་བྱེད་ཀྱི་འདུག་རེད་བ། ད་ཡིན་ན་དེ་ཆེ་བ་ནང་ད་ཡང་དེ་ད་ང་ཚོ་སང་ཉིན་གནངས་ཉིན་སུ་ཡང་ཚོ་བཏང་ཐུབ་ཀྱི་ཡིན་མིན་ད་ང་ཚོ་ད་ལྟ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་རོ། འོ་དེར་སོང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ད་ལྟ་གི་དུས་ཚོད་ལ་འོ་རེམ་ད་ང་ཚོ་མདང་དགོང་ད་དེ་རིང་གི་ནང་ལ་ད་གྷ་ཟ་དང་ནི་དམིགས་སུ་བཀར་བྱས་ན་ད་ལྟ་གྷ་ཟ་ལྷོ་གི་གནས་སྟངས་ད་ཞེ་པོ་ཅིག་གང་ལྟར་ད་ཛ་དྲག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རོ། ཨ་ནི་ད་དེ་གི་མཉམ་དེ་རིང་ད་ང་ཚོ་དུས་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་འགོ་ཚུགས་འདུག་ལབ་ད་དེ་ང་ཚོ་ད་ལྟ་མདང་དགོང་དང་དེ་རིང་གི་ནང་ལ་ད་ཨི་ཟི་རལ་གྱི་དམག་མི་ཁྱེར་ནས་དེ་ད་གྷ་ཟ་བྱང་དང་གྷ་ཟ་ལྷོ་གང་ལྟར་ད་ཕའི་ནང་ཞེ་པོ་ཞིག་གང་ལྟར་འཛིང་བྱས་ད་ང་ཚོ་ཧ་མ་སི་ལབ་མཁན་གང་ལྟར་ད་དམག་མི་ཚོགས་པ་དེ་གང་ལྟར་གཏོར་ཡས་ཟེར་ཡིན་ན་ཡང་ཁོ་ཚོ་གང་ལྟར་ཕའི་ད་ཟིན་མེད་དེ་རིགས་ཀྱི་ཐབས་ཤེས་ཞེ་པོ་ཞིག་གང་ལྟར་ཅིག་བྱེད་དེ་རེད་བ། འོ་དེ་འདྲའི་གང་ལྟར་ད་བྱེད་ཅིག་གི་ཁྲོད་ད་ད་ མདང་དགོང་དུ་ད་ལྟ་ཨི་ཟི་རལ་གྱི་དམག་མི་ངོས་ནས་ཏིག་ཙམ་ད་བརྙན་ཐུང་གང་ལྟར་ཏིག་ཙམ་ད་ཞེད་སྣང་ཚ་བོ་ཡང་མ་ཏིག་ཙམ་གང་ལྟར་ད་བརྙན་ཐུང་རྙོག་དྲ་ཅན་ཞེ་པོ་ཅིག་གང་ལྟར་ད་མ་སྤྱི་ཚོགས་དྲ་རྒྱ་ནས་གང་ལྟར་ཅིག་བསྟན་བསྡད་ཀྱི་འདུག་ཨོ། ཨ་ནི་ད་དེ་གི་བརྙན་ཐུང་དེ་ག་འདྲ་བསྟན་ས་གང་ལྟར་ད་དེ་གི་བརྙན་ཐུང་ནང་ལ་ད་ལྟ་ཨི་ཟི་རལ་གྱི་དམག་མི་ངོས་ནས་དེར་ད་པེ་ལི་སི་ཐན་གྱི་མི་མང་མང་པོ་ཞེ་པོ་ཅིག་གང་ལྟར་ཟིན་བཞག་ཡོད་རེད་བ། ཨ་ནི་དེ་ཟིན་སྟངས་དང་གཙོ་ཆེན་པ་དེ་ག་ལ་གང་འཚམ་དམག་རང་གི་བཟོ་འདྲ་ཅིག་གང་ལྟར་ཟིན་རེད་བ། ཨ་ནི་ད་གང་ལྟར་ཁོང་ཚོ་གི་ལག་པ་ཚང་མ་གང་ལྟར་ད་རྒྱབ་ལོགས་ལ་བསྡམས་བྱས་ཨ་ནི་དེ་འདྲས་གང་ལྟར་ད་ཕར་གང་ལྟར་ད་བརྙན་ཐུང་གང་ལྟར་གཉིས་གང་ལྟར་བསྟན་རེད་བ། ཨ་ནི་ད་དེ་གི་བརྙན་ཐུང་དེ་གང་ལྟར་ད་དེ་ས་ཆ་ལོགས་ཀ་ལོགས་བསྟན་རེད་བ། གཅིག་ད་ལྟ་ང་ཚོ་གྲོང་ཁྱེར་གྱི་དཀྱིལ་མ་ཚོ་ལ་གང་ལྟར་ད་ཅིག་གང་ལྟར་མི་ཟིན་རྒྱུ་གི་པར་ཅིག་བྱས་ཨ་ནི་ད་གཅིག་ཡང་ད་ལྟ་བས་ད་ང་ཚོ་རི་འདྲ་བོ་དང་དེ་འདྲ་བྱེ་ཐང་སྒང་ལ་དེ་འདྲས་གང་ལྟར་ད་ཟིན་རྒྱུ་ཅིག་རེད་བ། ཨ་ནི་དེ་གི་ཐུང་བརྙན་ཐུང་གཅིག་ག་བརྙན་ཐུང་གཅིག་དེ་ག་རེ་ཟེར་ན་ད་ལྟ་དེ་ཨི་ཟི་རལ་གྱི་དེར་ད་ང་ཚོ་དམག་མི་དབོར་མཁན་གྱི་དེར་ཊ་རག་དེ་རེད་བ། འོ་དེ་རེད་ནང་ལ་ཡང་དེ་འདྲ་ད་མི་མང་པོ་ཞེ་པོ་ཅིག་གང་ལྟར་བླུགས་བྱས་དེར་དབོར་བཞིན་པའི་དེར་གང་ལྟར་ད་ཕར་དབོར་གྱི་ཡོད། དེར་གང་ལྟར་ད་བརྙན་ཐུང་འདྲ་ཅིག་གང་ལྟར་ད་མདང་དགོང་དུ་གང་ལྟར་ཅིག་བསྟན་དེ་རེད་བ། འོ་དེ་འདྲ་སོང་ཙང་ད་དེ་གི་བརྙན་ཐུང་དེ་ལ་གཞིགས་བྱས་ཡང་ད་དེ་ཆར་ཕར་རྙོག་དྲ་གི་བཟོ་འདྲ་ཡང་མ་གང་ལྟར་ད་ཕར་ཏིག་ཙམ་གང་ལོ་གང་ལོ་ད་གླེང་སློང་ཞེ་པོ་ཅིག་གང་ལྟར་ཡོང་ཡ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། ད་དེ་ལྟར་ད་ང་ཚོ་འདི་ག་རེ་ཟ་པེ་ལི་སི་ཐན་ཡིན་ན་རེད། དེ་ལྟར་ང་ཚོ་ཧ་མ་སི་ཡང་དེ་ལྟར་ད་དེ་ཁོང་ཚོ་ལ་རྒྱབ་སྐྱོར་བྱེད་མཁན་གང་ལྟར་ད་དེ་རྒྱལ་ཁབ་དང་ད་ཚོགས་པ་དེ་ཚོ་ང་རེ་ག་རེ་ལབ་ས་ད་དེ་གང་ལྟར་བས་དེ་ཨི་ཟི་རལ་གྱི་ངོས་ནས་ད་ངའི་གནས་ཚུལ་གྱི་ད་ཁོང་ཚོ་གི་ག་རེ་བྱེད་ཀྱི་མིན་ད་ཕར་བསྟན་རེད་སོ། གང་ལྟར་དོ་དོ་བྱས་ན་ཁོང་ཚོ་ཕའི་ནང་ལ་ད་བས་དེ་ཁྲིམས་དང་འགལ་བའི་ལས་ཀ་ཨ་ནི་ད་བས་དེ་མི་རྗེས་ལས་འདས་པའི་གང་ལྟར་ད་ལས་ཀ་ག་རེ་ག་རེ་བྱེད་ཀྱི་མིན་ད་ད་ལས་དེ་གི་བརྙན་ཐུང་དེ་ཁྲིད་ནས་གང་ལྟར་ཧ་གོ་ཡ་འདྲ་བོ་ཅིག་རེད་ཟེར་ད་དེ་གང་ལྟར་ད་ཕར་ཁོང་ཚོ་འགྲེལ་བཤད་ཅིག་གང་ལྟར་ཅིག་རྒྱག་ཡ་རེད། ཨོ། ཨ་ནི་འདི་མཉམ་ད་ལྟ་ཨི་ཟི་རལ་གྱི་ནས་ག་རེ་བཤད་རེད་ཟེར་ད་དེ་གང་ལྟར་མི་དེ་ཚོ་གང་ལྟར་ད་ཧ་མ་སི་ལབ་མཁན་དང་དེ་ཚོགས་པ་དང་འབྲེལ་བ་ཡོད་པའི་བཟོ་འདྲ་ཡང་མ་ཡང་གང་ལྟར་དེ་ཚོ་ཟིན་བྱས་ད་ལྟ་བས་དེ་གཞི་ནས་ད་གང་ལྟར་དྲི་རྩད་བྱེད་ཀྱི་ཡོད་ཟེར། གང་ལྟར་ག་རེ་དྲི་རྩད་བྱེད་རེད་ཟེར་ད་ཡང་ནི་ཁོང་ཚོ་ཧ་མ་སི་དང་འབྲེལ་བ་ཡོད་དང་མེད་རེད་བ། ཨ་ནི་གལ་སྲིད་འབྲེལ་བ་ཡོད་ན་ད་ཟིན་མེད་ཡིན་པ་རེད་བ། ཨ་ནི་འབྲེལ་བ་མེད་ན་གང་ལྟར་མ་ལས་ཀྱིན་འདུག་དེ་རིང་གང་ལྟར་བས་ད་གང་ལྟར་ད་འགྲེལ་བཤད་ཙམ་ད་ཨི་ཟི་རལ་གྱི་གང་ལྟར་གཞུང་ངོས་ནས་ཅིག་རྒྱག་གི་འདུག་བ། འོ་དེ་སོང་ད་གང་ལྟར་ག་རེ་ཡིན་ན་གང་ལྟར་ད་མདང་དགོང་ཡང་དེ་འདྲས་གང་ལྟར་བས་ཏིག་བརྙན་ཐུང་རྙོག་དྲ་ཆེ་བརྙན་ཐུང་ཏིག་གང་ལྟར་ད་ཁ་ལོ་ད་གང་ལྟར་ཏིག་ཞེད་སྣང་ཚ་བོ་དེ་འདྲ་རེད་གང་ལྟར་ཡང་ཅིག་ཆགས་བསྡད་ཤག་ཨོ། འོ་ད་དེ་གང་ལྟར་ད་ད་ལྟའི་ཆར་ཕར་ད་ང་ཚོ་བརྙན་ཐུང་དེང་གི་ཡིན་ན་རེད། གང་ལྟར་ད་ད་ལྟའི་ཆར་ཕར་ད་ང་ཚོ་ཨི་ཟི་རལ་གྱི་ནས་གང་ལྟར་ད་ཕར་གྷ་ཟ་ནང་ལ་གང་ལྟར་ཅིག་བྱེད་སྟངས་ཅིག་རེད་བ། འོ་ད་དེ་གི་བྱེད་སྟངས་དེ་ལ་ད་ད་ལྟའི་ཆར་ད་ཁ་ཆེ་གི་རྒྱལ་ཁབ་དང་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཙམ་མ་ཡིན་པ་ད་ཨ་རི་ཡང་ཏིག་གང་ལྟར་ད་འུ་ཐུག་རྒྱུ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། དེ་ད་ལྟ་དེ་ད་ལྟ་ཁ་སང་ད་ང་ཚོ་ཨི་ཟི་རལ་དང་ང་ཚོ་ད་ཧ་མ་སི་དམག་དང་པོ་ཤོར་སྐབས་སུ་ད་ལྟ་ང་ཚོ་ཨི་ཟི་རལ་གྱི་ནས་དེ་ད་གྷ་ཟ་ནང་ལ་གཏོར་སྐྱོན་བཏང་ང་དང་གྷ་ཟ་ནང་ལ་བམ་ཤོར་དང་ད་ག་རེ་མོ་ག་རེ་ཅིག་བྱས་བ་ན་གང་ལྟར་དེའི་སྒང་ལ་ཏིག་ད་ཨ་རི་གི་རྒྱབ་སྐྱོར་ཡོད་པའི་བཟོ་འདྲ་ཅིག་མ་གཏོགས་པའི་ཞེ་པོ་ཅིག་ད་གནོན་ཤུགས་འདྲ་བོ་དང་ཞེ་པོ་ཅིག་གང་ལྟར་ད་ཅིག་བྱེད་ཀྱི་མི་འདུག་བ། ཡིན་ན་ད་ད་ལྟ་གི་དུས་ཚོད་ལ་ད་གང་ལྟར་ད་ཨ་རི་ལབ་པ་ཡང་ད་ལྟ་ང་ཚོ་ད་ལྟ་གི་ད་ལྟ་ཨ་རི་གི་ད་ལྟ་བའི་ཌེན་སྲིད་གཞུང་ངོས་ནས་ད་ཏིག་གང་ལྟར་ད་ཨི་ཟི་རལ་ལ་གང་ལྟར་གནོན་ཤུགས་དེ་དང་ཏིག་ད་མང་རུ་འགྲོ་ཞིག་གང་ལྟར་ཅིག་འགྲོ་ཤག་རེད་བ། ད་དེ་ཡང་དང་པོ་དེ་ལ་ད་ལྟ་མདང་དགོང་ད་ང་ཚོ་དེ་ཨ་རི་ཁེ་ན་དེ་རེད་ད་ང་ཚོ་ཕར་ད་ཝེསྟ་བེང་ནང་ལ་ཡོད་རྒྱུ་དེ་རེད། ཨི་ཟི་རལ་གི་དེ་རེད་ད་གནས་སྤོས་པ་ཁ་ཤས་ལ་གང་ལྟར་ད་དཔལ་འབྱོར་གྱི་ཉེས་པ་འདྲ་བོ་ཞིག་གང་ལྟར་ཅིག་བཏང་སོང་བ། འོ་ད་དེ་གི་རྗེས་ད་ད་ཕལ་ཆེར་ད་ལྟ་དེ་རིང་ཐོག་ལ་ད་ང་ཚོ་ད་ཨ་རི་གི་ཕྱི་སྲིད་བློན་ཆེན་ད་ལྟ་བྷི་ལིན་ཀེན་གྱིས་ནས་ཡང་ད་ལྟ་ང་ཚོ་ཨི་ཟི་རལ་གྱི་ནས་གང་ལྟར་ཕར་གྷ་ཟ་གི་ནང་ལ་བྱེད་སྟངས་དེ་ལ་ཏིག་གང་ལྟར་སྐྱོན་བརྗོད་ཀྱི་བཟོ་འདྲ་དང་ཡང་ཏིག་གང་ལྟར་མ་འདོད་གང་ལྟར་ད་རྣམ་འགྱུར་ཤུགས་ཆེ་ཞེ་པོ་ཅིག་གང་ལྟར་ཅིག་བསྟན་གྱི་འདུག་འོ། ད་དེ་ཡང་ད་ལྟ་ང་ཚོ་བྷི་ལིན་ཀེན་གྱི་ནས་སྐད་ཆ་ག་རེ་བཤད་རེད་ཟེར་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ལྟ་ཨི་ཟི་རལ་གྱི་མེད་ཕར་ད་གྷ་ཟ་ནང་གི་བྱེད་སྟངས་དེ་དང་ད་ལྟ་ཁ་སང་ད་ལྟ་ཨི་ཟི་རལ་གྱི་ནས་ད་ལྟ་ཨ་རི་ལ་གང་ལྟར་ཁས་ལེན་བྱས་རེད་བ། འོ་དེ་གཉིས་ལ་ཧེ་བག་ཞེ་པོ་ཤོར་གྱི་འདུག་ལ། ད་དུང་བཤད་ན་གང་ལྟར་ད་ལྟ་ཁ་སང་ད་ལྟ་ཨ་རི་གྱི་ནས་གང་ལྟར་ད་ཨི་ཟི་རལ་ལ་གང་ལྟར་ད་ཕར་ལམ་སྟོན་གྱི་བཟོ་འདྲ་ཡང་མ་གང་ལྟར་གནོན་ཤུགས་ག་རེ་སྤྲད་ས་གང་ལྟར་ད་ཧ་མ་སི་གང་ལྟར་ཏག་ཏག་བཟོ་ཡིན་ན་གང་ལྟར་དེ་གི་མཉམ་དུ་ཡིན་གཅིག་མཁན་ཅིག་ད་གང་ལྟར་པེ་ལི་སི་ཐན་གྱི་མི་མང་དཀྱུས་མ་གི་དེར་སྲོག་ལ་ད་གང་ལྟར་འགན་འཁུར་མཁན་ཡང་མ་ཁོ་ཚོ་སྲོག་ལ་གང་ལྟར་ད་སྲུང་སྐྱོབ་བྱེད་དགོས་ལབ་ནི་དེ་འདྲ་གང་ལྟར་ཕར་ལམ་སྟོན་བྱས་རེད་བ། འོ་དེ་བྱེད་སྐབས་སུ་ཨི་ཟི་རལ་གྱིས་ད་ཁས་ལེན་ཅིག་གང་ལྟར་ཅིག་བྱེད་དགོས་འདྲ་ཅིག་ལབ་རེད། དེ་ཡིན་ན་དེ་བྱས་བ་དེ་འདྲའི་ཁས་ལེན་བྱས་བ་ནང་ལྟར་གྱི་རྩ་བ་ཉིད་གང་ལྟར་ད་ལྟའི་ཆ་ལ་ད་དམིགས་སུ་བཀར་གྱི་དཔེར་ན་ད་གྷ་ཟ་ལྷོ་དུ་ལ་གང་ལྟར་ད་ལག་ལེན་ཅིག་གང་ལྟར་དེ་གས་བསྟར་གྱི་མི་འདུག་ཟེར་གང་ལྟར་ཕར་ད་གང་ལྟར་ད་སྐད་ཆ་རེ་བཤད་འདུག་བ། འོ་དེ་ཚོ་ཤུགས་ལ་གང་ལྟར་ད་ལྟའི་ཆ་ལ་ད་ཨི་ཟི་རལ་ནས་གང་ལྟར་ཏིག་ད་ནོར་འཁྲུལ་ཆེ་བོ་ཞིག་བསགས་ཀྱི་ཡོད་ཟེར་ཡང་མ་གང་ལྟར་ད་དེ་གི་བྱེད་སྟངས་ལ་གང་ལྟར་ཨ་རི་གང་ལྟར་ཏིག་ད་གང་ལྟར་ཏིག་ད་བདེ་བོ་མི་ཡོད་ཟེར་ཏེ་གང་ལྟར་ད་བའི་ག་ལ་གང་འཚམ་ཅིག་གང་ལྟར་ད་བསྟན་ཤག་རེད་བ། ཨ་ནི་ད་རྡོག་རྡོག་བཤད་ན་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ད་བའི་ཌེན་སྲིད་གཞུང་གི་ནས་དེར་ད་ཨི་ཟི་རལ་དང་ད་ད་གང་ལྟར་ག་ས་ཧ་མ་སི་རྙོག་དྲ་ཡིན་ནམ་ད་ད་ཨི་ཟི་རལ་དང་གང་ལྟར་པེ་ལི་སི་ཐན་གྱི་རྙོག་དྲ་དེ་གང་ལ་དེ་རྙོག་དྲ་དེ་གང་ལྟར་གང་ལ་ལངས་ཕྱོགས་ཤིག་རེད་བ། ད་དེ་གང་ལྟར་ད་འགྱུར་བ་ཞིག་གང་ལྟར་ཅིག་འགྲོ་བསྡད་འདུག་ཨོ། ད་དེ་ཡང་དཔེར་ན་ད་ཁ་སང་དུ་ང་ཚོ་དེ་ད་བའི་ཌེན་སྲིད་གཞུང་དེ་རེད་ད་ང་ཚོ་བདེ་སྲུང་བཀའ་བློན་ད་ལོ་ཡིད་ཨོ་སི་ཊིན་གྱི་ངོས་ནས་གང་ལྟར་ད་གལ་སྲིད་ཨི་ཟི་རལ་གྱི་ངོས་ནས་རྦད་དེ་ད་ཕར་གང་ལྟར་དབྱེ་བ་སོགས་ཤིག་མེད་པའི་ཐོག་ནས་ད་རྦད་དེ་པེ་ལི་སི་ཐན་གྱི་མི་མང་དཀྱུས་མ་དང་ཧ་མ་སི་ཚང་མ་དཀའ་ངལ་སྤྲད་ཡོད་ན་ད་དེ་གི་མཐའ་མའི་གི་གྱོང་དེ་ཨ་ནི་ཨི་ཟི་རལ་ལ་རག་གི་རེད་དེ་རེད། གང་ལྟར་ཕར་གསལ་བོ་གསལ་རྐྱང་ཞིག་ད་ལོ་ཡིད་ཨོ་སི་ཊིན་གྱིས་ཅིག་ལབ་སོང་བ། ཨ་ནི་ད་དེ་གི་རྗེས་ད་ག་རང་ད་ཨ་རི་ད་སྲིད་འཛིན་གཞོན་པ་ད་ཀ་མ་ལ་ཧེ་རི་སི་དེ་ད་དེ་ག་རེ་ཟེར་ང་ཚོ་དེ་ཨི་ཟི་རལ་དང་ད་ཁ་ཆེ་རྒྱལ་ཁབ་དེ་རེད། ཁོ་རང་ངོ་རང་དེ་རེད་ཅིག་གང་ལྟར་འཚམས་གཟིགས་འགྲོ་ཅིག་སླེབས་ཡོང་བ། འོ་ད་དེ་གི་འཚམས་གཟིགས་སླེབས་སྐབས་སུ་ཡང་དེ་ད་རྦད་དེ་གང་ལྟར་ད་དེ་ག་རེ་ཟེར་གི་ད་ཨ་རི་གི་སྲིད་འཛིན་གཞོན་པ་ངོས་ནས་དེ་རེད་ཨི་ཟི་རལ་ལ་ཡང་གནོན་ཤུགས་རྦད་དེ་གསལ་བོ་གསལ་རྐྱང་ཞིག་སྤྲད་རེད་བ། གནོན་ཤུགས་ག་རེ་སྤྲད་ས་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་གང་ལྟར་ཨི་ཟི་རལ་གྱི་ནས་ད་ཧ་མ་སི་ཏག་ཏག་བཟོ་ཡ་མ་གང་ལྟར་ཧ་མ་སི་རྩ་མེད་བཟོ་ཡ་དེ་གང་ལ་གང་ལྟར་ཨ་རི་གི་རྒྱབ་སྐྱོར་དང་གང་ལྟར་ཨ་རི་གང་ལྟར་ཁས་ལེན་བཟོ་རོགས་ཅིག་ཡོད་བ་ན་གང་ལྟར་ད་དེ་གི་ཤུགས་ནི་རྦད་དེ་ བས་དེ་ཡང་ཕ་ན་པེ་ལི་སི་ཐན་གྱི་མི་མང་དཀྱིལ་མ་ཏག་ཏག་བཟོས་རོགས་ཡིན་ནའི་གང་ལྟར་འདྲ་མ་འདྲ་བྱས་དེ་གང་ལྟར་རྩ་བ་ཉིད་ནས་གང་ལྟར་ངོས་ལེན་མེད་གང་ལྟར་རེད་བ། ཨ་ནི་ངོས་ལེན་མེད་དེ་གང་ལྟར་ཨ་རི་ཡིན་ན་དེ་རེད་ད་གང་ལྟར་བས་གང་ལྟར་ཨི་ཟི་རལ་གྱི་གང་ལྟར་བྱེད་མ་ཆོག་པ་དེ་གང་ལྟར་ཆ་རྐྱེན་སོགས་གང་ལྟར་ལྔ་བསྟན་གྱི་རེད་བ། ད་དེ་ན་དཔེར་ན་གལ་ཆེ་བ་དང་པོ་དེ་ལ་གང་ལྟར་ཨི་ཟི་རལ་གྱི་ངོས་ནས་བས་དེ་འདྲ་ད་ང་ཚོ་བཙན་དབང་གི་ཐོག་ནས་དེ་ལྟར་ད་ང་ཚོ་ཕའི་ཁ་ས་གྷ་ཟ་ནང་ལ་ཡོད་གང་ལྟར་པེ་ལི་སི་ཐན་གྱི་མི་མང་ཚོ་ཕར་ཚུར་གང་ལྟར་ད་དབོར་འདྲེན་དང་གང་ལྟར་དེ་འདྲ་བས་དེ་ཅིག་བྱེད་ཆོག་གི་མེད་ལ། གང་ལྟར་ང་ཚོ་ཡང་གྷ་ཟ་ནས་ས་ཆ་གཞན་མ་ལ་དབོར་ཡ་དེ་འདྲ་གལ་ཅིག་བྱེད་ཆོག་གི་མེད་ཟེར་དེ་དེ་འདྲ་དང་པོ་རེད་བ། ཨ་ནི་དོན་ཚན་གཉིས་པ་དེ་ཨ་ནི་རི་ཨོ་ཀུ་པེ་ཤན་བྱེད་ཆོག་གི་མེད་ལ། ད་རི་ཨོ་ཀུ་པེ་ཤན་ལབ་སྐབས་སུ་ད་ཡང་འགོ་ནས་གྷ་ཟ་དེ་བཙན་བཟུང་བྱས་དང་གྷ་ཟ་དེ་ཨི་ཟི་རལ་ཁོ་ལ་གང་ལྟར་ད་འཛིན་སྐྱོང་འོག་ལ་བཅུག་ཡ་རེད་བ། འོ་དེ་འདྲ་བྱེད་ཆོག་གི་མེད་ལབ་ནས་དེ་འདྲ་གང་ལྟར་ད་བས་སྟོང་པའི་གང་ལྟར་དོན་ཚན་ལྔ་ཅིག་གང་ལྟར་བསྟན་བཞག་རེད་བ། འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ད་གང་ལྟར་བའི་ཌེན་སྲིད་གཞུང་གིས་གང་ལྟར་ད་ཨི་ཟི་རལ་དང་གང་ལྟར་འདི་ག་རེ་ཟ། པེ་ལི་སི་ཐན་གྱི་ད་རྙོག་དྲ་འདི་སྒང་ལ་ད་ལངས་ཕྱོགས་དེ་ཏོག་ཙམ་གང་ལྟར་འགྱུར་བ་ཤུགས་ཆེ་བོ་ཞིག་གང་ལྟར་སླེབས་འདུག་བ། ད་དེ་ལས་ཀའི་ད་གང་ལྟར་གནད་འགག་གཙོ་བོ་གང་ལྟར་ད་ལྟའི་ཆར་ཕའི་བའི་ཌེན་དེ་ཡང་ཕའི་ད་ཨ་རི་ནང་ལ་ཞེ་བོ་ཞིག་གང་ལྟར་ཅིག་དཀར་གྱི་འདུག་ད་དེ་ད་ང་ཚོ་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་ད་ལྟ་ཁ་ཆེ་གི་ད་གང་ལྟར་ཚོགས་པ་ལ་ཡང་དེ་ར་མི་མང་པོ་ཞེ་བོ་ཞིག་ནས་བས་དེ་ད་གསར་འགོད་གསལ་བསྒྲགས་ཁོ་རང་བྱེད་དུ་ག་རེ་བྱས་སོང་། ད་གང་ལྟར་2024ནང་ལ་ཁོང་ཚོ་ངོས་ནས་ད་བའི་ཌེན་ལ་འོས་ཤོག་དེ་རྩ་བ་ཉིད་ནས་གང་ལྟར་ཅིག་བླུག་གི་མེད་ལ་བ། འོ་དེ་འདྲའི་གང་ལྟར་ད་ཕའི་དཀའ་ངལ་ཞིག་གང་ལྟར་ཅིག་འཕྲད་དེ་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ང་ཚོ་ད་ཨ་རི་ནང་ལ་ཡོད་རྒྱུ་དེ་འདྲ་ཁ་ཆེ་མི་གི་འོས་ཤོག་དེ་ཡང་ད་ག་སེ་ང་ཚོ་ད་ཁ་ལོ་ད་ཡ་མེད་བཏང་གི་ཡ་མེད་པའི་བཏང་ཆོག་ཆོག་དེ་གལ་ཡོད་མ་རེད་བ། ད་དོ་ཤ་གང་ལྟར་འདི་གི་འོས་ཤོག་དེ་ཞེ་བོ་ཁྱད་པར་བཟོས་རེད། ད་དོ་ཤ་ན་གང་ལྟར་ཨ་རི་ནང་ལ་ད་ཁ་ཆེ་གི་པའི་མི་ཕལ་ཆེར་ད་ག་ལ་གང་འཚམ་འབུམ་ལས་བརྒལ་བ་དེར་ཡར་བ། འོ་ཁོང་ཚོ་གི་འོས་ཤོག་དེ་ཞེ་བོ་ཅིག་གང་ལྟར་ཁྱད་པར་བཟོས་ཡོད་སོང་ཙང་ཨ་ནི་ད་བའི་ཌེན་ཡང་གང་ལྟར་ད་ལྟ་དེ་ལ་ཏིག་ད་བསམ་བློ་གཉིས་པ་ཅིག་གང་ལྟར་མ་བཏང་རང་རོགས་ཅིག་གང་ལྟར་ཅིག་ཆགས་ཤར་བ། འོ་དེ་འདྲའི་གནད་འགག་ཅིག་ནི་ད་ད་ལྟའི་ཆར་གང་ལྟར་ད་དེ་འདྲ་གང་ལྟར་བའི་ཌེན་ཁོ་རང་རེད། འདི་ཡིན་ད་ལྟ་བའི་ཌེན་ཁོ་རང་གི་ད་ང་ཚོ་གང་ལྟར་བཀའ་བློན་ཚང་མ་ངོས་ནས་ད་ད་ལྟའི་ཆར་ད་ཨི་ཟི་རལ་གྱི་ནང་ད་པེ་ལི་སི་ཐན་ནང་ལ་བྱེད་སྟངས་དེ་ལ་གང་ལྟར་མ་བདེ་བའི་རྣམ་འགྱུར་ད་བས་དེ་འགོ་ནས་འགོ་ནས་གང་ལྟར་བསྟན་འདྲ་བོ་ཅིག་ཆགས་འདུག་བ། ད་ཡིན་ན་དེ་བསྟན་པ་ནང་ད་གི་ཡང་བས་ད་ང་ཚོ་ཨི་ཟི་རལ་གྱི་ད་ཅིག་ཁ་ལོ་ད་དེ་ལ་གཞིགས་པའི་ཡང་ཁོང་ཚོས་གོམ་པ་གསར་བ་ཞིག་རྒྱག་གི་མེད། ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་གི་ད་ལྟ་ང་ཚོ་ད་ལྟ་ནེ་ཐན་ཡ་ཧུ་གཞུང་དེ་ཡང་བས་དེ་ག་ལ་གང་འཚམ་མཁྲེགས་པོ་ཞིག་རེད་འདུག་ད་དོ་ཤེས་ན་གང་ལྟར་ཨ་རི་དང་དེ་ཚོ་ནས་གང་ལྟར་གནོན་ཤུགས་དང་གང་ལྟར་ག་རེ་མོ་ག་རེ་བྱས་ན་ཁོ་ལ་ཞེ་དྲག་ཞེ་དྲག་གང་ལྟར་ཉན་གི་མི་འདུག་དེ་འདྲའི་གང་ལྟར་ཁོའི་བསམ་ཚུལ་ཤུགས་ཆེ་ལོས་དང་དཔེར་ན་ད་ང་ཚོ་ཨ་རི་གི་གཞུང་དང་ད་ནེ་ཐན་ཡ་ཧུ་གཞུང་གཉིས་བར་ལ་ད་མ་བདེ་བའི་ཆ་ག་ལ་ད་ང་ཚོ་ཞེད་སྣང་ཚ་ཤས་ཤིག་ག་རེ་ཟེར་ད་ཧ་མ་སི་ཏག་ཏག་བཟོ་ཚར་རྗེས་ལ་ག་ད་སུ་གི་ད་འཛིན་སྐྱོང་བྱེད་ལ་ཉེ་ག་ལ་ཁོ་གཉིས་རྩ་བ་ཉིད་ད་མཐུན་གྱི་མ་རེད་བ། ད་དཔེར་ན་ད་ང་ཚོ་ཨ་རི་དང་ད་དབྱིན་ཇི་ཁོ་ཚོ་གི་ད་ཕའི་ཚོད་དཔག་ཡང་མ་ཁོ་ཚོ་གི་འཆར་གཞི་དེ་ག་རེ་ཟེར་ད་ཧ་མ་སི་ཏག་ཏག་བཟོ་ཚར་རྗེས་ལ་ད་ང་ཚོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དེར་ངོས་འཛིན་བྱེད་རྒྱུ་ད་དེ་ད་ལྟ་པེ་ལི་སི་ཐན་གྱི་ད་གཞུང་དེ་ད་ང་ཚོ་PLO ལ་ཉེ་རེད་བ། ད་ལྟ་Palestine Liberation Organization ལ་རེད་བ། འོ་དེ་གང་ལྟར་ད་ད་ལྟའི་ཆ་ལ་ཁོང་ཚོ་ཕའི་ཝེསྟ་བེང་ད་འཛིན་སྐྱོང་བྱེད་དེ་རེད་བ། འོ་དེ་གང་ལྟར་ད་གྷ་ཟ་འཛིན་སྐྱོང་བྱེད་གང་ལ་གང་ལྟར་ཕའི་འཆར་གཞི་ཞིག་བཏིང་ཡོད་རེད་བ། དེ་ན་ད་ལྟ་ཨི་ཟི་རལ་གྱིས་ན་དེ་རྩ་བ་ནས་ཁས་ལེན་བྱེད་ཀྱི་ཡོད་མ་རེད་བ། ཨི་ཟི་རལ་ཙམ་མ་ཡིན་པ་ད་ལྟ་གི་ནེ་ཐན་ཡ་ཧུ་གཞུང་ནས་དེ་ཡོང་གི་མ་རེད། ད་དོ་ཤེས་ན་ད་ལྟ་དཔེར་ན་ད་དོ་ཤེས་ན་ཁ་སང་ད་ལྟ་ནེ་ཐན་ཡ་ཧུ་སྐད་ཆ་ག་རེ་བཤད་ས་ནི་ད་ཁོ་གང་སྲིད་ཨི་ཟི་རལ་གྱི་སྲིད་བློན་བྱས་དེའི་རིང་ལ་གང་ལྟར་དེ་འདྲ་ཅིག་རྩ་བ་ནས་ཡོང་གི་མ་རེད། གང་ལྟར་ཁོས་དེ་འདྲ་བྱས་ཏེ་མཁྲེགས་པོ་རེད། གང་ལྟར་ད་ཅིག་ཕའི་རྣམ་འགྱུར་ཞིག་བསྟན་འདུག་བ། འོ་དེ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཨ་རི་དང་ཁོ་ཚོ་ངོས་ནས་བྱས་ཏེ་ཞེ་བོ་གནོན་ཤུགས་སྤྲད་ན་ཡང་དེ་ལ་ཅིག་ཨི་ཟི་རལ་གྱིས་ནས་ཅིག་བྱས་ཏེ་ལམ་སང་བྱས་ཏེ་གང་ལྟར་ཁག་པོ་ཆེ་རེད་བ། ད་ག་དོ་དོ་ཤེས་ན་གང་ལྟར་ད་ལྟ་དེ་ཚོ་ལ་གང་ལྟར་ཨི་ཟི་རལ་ལ་ཉེ་དེ་གང་ལྟར་ད་དམག་དང་དེ་ཚོ་ནི་ག་ལ་གང་འཚམ་ད་མཁྲེགས་པོ་ཆགས་ཏེ་དོ་དོ་ཤེས་ན་གང་ལྟར་ད་དཔེར་ན་ད་ཧ་མ་སི་ད་བཞག་ཞིག་ད་ང་ཚོ་ལེ་པེ་ནན་འདྲ་བོ་དང་ད་ཨི་རན་ཚོ་ན་ད་ཨི་ཟི་རལ་བཙན་འགོག་བྱས་ན་གང་ལྟར་ཨ་རི་གི་ཞེ་བོ་རོགས་སྐྱོར་དགོས་མཁོ་མེད་ཡོད་ཚར་དེ་འདྲའི་གང་ལྟར་ད་གནས་སྟངས་ཆགས་ཏེ་རེད་བ། འོ་དེ་འདྲའི་སྐབས་སུ་ཡང་ཨ་རི་ནས་ཞེ་བོ་ཞིག་བྱས་ན་ཁོ་ལམ་སང་ཅིག་ཁ་ལོ་ད་ཨི་ཟི་རལ་གྱི་འགྱུར་བ་ཞིག་བཏང་སྟེ་གང་ལྟར་ད་ཁག་པོ་རེད་བསམ་རེད་བ། འོ་ད་གང་ལྟར་ག་རེ་མེད་གང་ལྟར་ད་ལྟའི་ཆར་ད་ཨ་རི་གིས་ནས་དེ་འདྲའི་གང་ལྟར་ད་ཕའི་ད་དེ་འགྱུར་བ་བཏང་ད་འགྱུར་བ་བཏང་ཡ་དེ་གི་ཁྲིད་ནས་ཡང་དེ་གང་ལྟར་ཡང་རྗེས་ལ་ཡང་གནོན་ཤུགས་སུ་ར་ད་གང་ལྟར་ད་ཅིག་ཡོང་སྲིད་རེད་བ། ད་དེ་ཡང་ག་རེ་ཡོང་མིན་ང་ཚོ་རྗེས་ལ་ལྟ་ཡ་རེད་ཅིག་ཆགས་ད་ཤེས་རོགས། ཨོ། དེ་ཕྱི་ད་དེ་ཡིན་ན་ཡང་དེ་ལྟར་མདང་དགོང་ད་ང་ཚོ་དེ་ག་རེ་ཟེར་ན་དེ་ད་ལྟ་ཨི་ཟི་རལ་གྱི་ད་ལྟ་སྲིད་བློན་དེ་ལྟ་དེ་ནེ་ཐན་ཡ་ཧུ་གི་ཡིན་ན་ཡང་ད་ང་ཚོ་པའི་ལེ་པེ་ནན་ལ་ཡོད་ད་ལྟ་ཧེ་སི་བྷོ་ལ་ལ་གང་ལྟར་ད་གང་ལྟར་སྡིགས་ར་གི་ཟེར་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་ཅིག་སྤྲད་ཤག་རེད་བ། ད་དེ་རྡོག་རྡོག་བྱས་ན་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ང་ཚོ་ཧེ་སི་བྷོ་ལ་གི་ཡིན་ན་གང་ལྟར་ཉི་མ་རྟག་པར་གྱི་ད་ལྟ་ཨི་ཟི་རལ་ལ་གང་ལྟར་ད་དེར་མེ་ཤུགས་འཕུར་མདའ་གཡུག་ཨེ་འདྲ་བོ་ཡིན་ན་དེར་གང་ལྟར་བམ་དེ་གང་ལྟར་ད་ཉི་མ་རྟག་པར་གཡུག་གང་ལྟར་ཕའི་དཀའ་ངལ་ཅིག་སྤྲད་དེ་རེད་བ། འོ་དེ་འདྲའི་གང་ལྟར་ད་གནས་སྟངས་ཅིག་གི་ཁྲོད་ནས་ད་ལྟ་ད་མདང་དགོང་ད་ང་ཚོ་དེ་ནེ་ཐན་ཡ་ཧུ་གི་ནང་ད་གནོན་ཤུགས་ག་རེ་སྤྲད་ས་ཨ་ནི་གལ་སྲིད་ད་ཧེ་སི་བྷོ་ལ་གི་ནས་ད་ད་རུང་ཡང་མཚམས་མ་བཞག་མུ་མཐུད་བྱས་པ་བྱས་ན་ཨ་ནི་རྦད་དེ་ཨི་ཟི་རལ་གི་ནས་གང་ལྟར་ད་ལྟའི་ཆར་ཕའི་ད་གྷ་ཟ་ལྷོ་གི་ད་ལྟ་གྲོང་ཁྱེར་ད་ག་རེ་ཟེར་ང་ཚོ་དེ་ཁཱན་ཡུ་ནི་འདྲ་བོ་དང་ད་ལྟ་གྷ་ཟ་བྱང་དུ་གང་ལྟར་ཅིག་ད་གཏོར་སྐྱོན་དང་གང་ལྟར་བཙན་འཛུལ་བྱས་རེད་བ། འོ་དེ་འདྲ་བོ་ཅིག་ཕ་ག་རེ་ཟེར་ང་ཚོ་དེ་ཧེ་སི་བྷོ་ལ་ལ་བྱེད་དགོས་ཟེར་དེ་འདྲ་ག་བྱེད་ཀྱིན་ཟེར་དེ་ག་ད་གནོན་ཤུགས་སྤྲད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་ད་ད་རུང་ཡང་ཁ་ལ་མ་ཉན་པ་ན་ལེ་པེ་ནན་གྱི་རྒྱལ་ས་བེ་རུད་ལ་ཡང་ང་ཚོ་སླེབས་དགོས་ཡིན་ད་དོ་དེ་འདྲ་ག་ད་ཕལ་ཆེར་ལབ་ཡོད་རེད་བ། ད་དོ་ཤེས་ན་ག་ད་ད་དེ་འདྲ་སྔོན་མ་ཐེངས་མ་ཞིག་ད་ད་ཨི་ཟི་རལ་གྱི་དམག་མི་གིས་ད་ད་ལེ་པེ་ནན་གྱི་རྒྱལ་ས་བེ་རུད་དེ་ཟ་རེད་བ། འོ་དེ་ནང་ད་གི་ད་ཡང་ད་ལྟའི་ཆར་ད་གཙོ་བོ་མ་བལྟས་ན་དེ་ན་སླེབས་སྲིད་རེད་ལ་དེ་འདྲ་ག་ད་ད་ཕའི་གནོན་ཤུགས་ཞེ་བོ་ཞིག་ག་ད་ད་དེ་འདྲ་དེ་ནེ་ཐན་ཡ་ཧུ་སྤྲད་འདྲ་བོ་ཅིག་ཆགས་ད་ཤེས་རོགས། ཨོ། དེ་བཞིན་ད་ཡང་དེ་ཡིན་དུས་ང་ཚོ་ཏིག་ཤེས་ཡང་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལ། ད་དེ་ད་ཕལ་ཆེར་ད་ལྟ་དེ་རིང་རང་ལ་བཤད་རོགས། ང་ཚོ་དེ་རིང་ད་ལྟ་སྤྱི་ཟླ་12ཚེས་8ཨ་ནི་ད་རང་ཞོགས་པ་ཡང་ད་ལྟ་ང་ཚོ་ ད་ལྟ་ཕི་ཡ་ད་ཨི་རག་ནང་ལ་ཡོད་རྒྱུ་དེ་རེད་ང་ཚོ་ཨ་རི་གི་དེ་རེད་གཞུང་ཚབ་ལ་དེ་རེད་ད་ཡང་ག་ད་མེ་ཤུགས་འཕུར་མདའ་སོགས་ཞིབ་ཡང་ག་ད་ཕི་ཡ་འདུག་ས་ན་ད་གཏོར་སྐྱོན་བཏང་དེ་རེད་ག་ད་ཐབས་ཤེས་འདྲ་བོ་ཅིག་ག་ད་ཅིག་བྱས་ཡོད་དེ་རེད་ག་ད་གནས་ཚུལ་ཅིག་དེང་དུ་རོ་ཡིན་ན་དེ་གཏོར་སྐྱོན་ནང་ལ་དཔེ་ཞེ་བོ་གཏོར་ཡོད་ས་ཡང་ཕི་ནང་ལ་མི་དེ་ཚོ་ལ་ཡང་རྨས་སྐྱོན་ཕོག་དེ་འདྲ་གི་ད་གནས་ཚུལ་ད་གས་མི་འདུག་དེ་ཡིན་ན་ག་ད་དེ་འདྲ་ཕི་ཡང་དཀའ་ངལ་ཅིག་འཕྲད་ཡོད་དེ་རེད་ག་ད་གནས་ཚུལ་ཅིག་ཡོང་གི་འདུག་རོ། ཨ་ནི་མི་ག་ད་དེ་ག་ད་གཏོར་སྐྱོན་ད་བཏང་ཉེན་དེ་གཏོར་སྐྱོན་ད་ང་ཚོ་ད་ཨི་རན་གི་སྲས་བཞག་རྒྱུ་དེ་རེད་ད་ང་ཚོ། ད་ཁ་ཆེ་གི་དམག་མི་ཚོགས་པ་ཁ་ཤས་ཡོད་པ་ད་ང་ཚོ་དེ་ལེ་པན་ནན་ལ་ཧེ་སི་བོ་ལ་འགྲོ་དང་ད་དེ་ཡེ་མེན་ནང་ལ་ཧུ་ཐི་དང་ད་ང་ཚོ་ཨི་རག་དང་སི་རི་ཡ་ཚང་མ་ཡོད་རེད་བ། འོ་ཁོང་ཚོ་ཡིན་པ་དེ་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་བྱས་འདུག་རོ། ད་ཏོག་ཏོག་ཆ་ནས་གང་ལྟར་ད་དེའི་རྗེས་ལ་ཁོང་ཚོ་གིས་ནས་དེར་ད་ང་ཚོ་ཨི་ཟི་རལ་དང་གང་ལྟར་ཨ་རི་ལ་ཕར་གནོན་ཤུགས་དང་ཨ་རི་ལ་གང་ལྟར་ད་དེ་གང་ལྟར་ད་ཉེན་བརྡ་སྤྲད་ཡས་ན་ད་གང་ལྟར་ཞེད་སྣང་ཚ་རུ་ཚ་རུ་བཏང་གི་ད་ཏོག་ཆ་ནས་ད་དང་པོ་དེ་ལ་གང་ལྟར་ཕའི་ཁ་ཆེ་ནང་རྒྱལ་ཁབ་ནང་ལ་ཡོད་རྒྱུ་ད་ལྟ་ཨ་རི་གི་ད་དམག་སྒར་དང་མཚོན་ཆ་ཚོ་ལ། མཚོན་ཆ་ཆ་ཚང་ཚོ་ལ་གང་ལྟར་གཏོར་སྐྱོན་བཏང་དེ་གི་རྗེས་ད་ཨ་རི་གི་གཞུང་ཚབ་ལ་གང་ལྟར་གཏོར་སྐྱོན་བཏང་ཡས་ཁོ་ཚོ་འགོ་འཛུགས་སྐབས་སུ་ཨ་ནི་ད་གནོན་ཤུགས་དེ་གང་ལྟར་ཤུགས་ཆེ་རུ་བཏང་ཡོད་དུས་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་ཤག་རོ། ཨོ། དེ་བཞིན་ད་དེ་ཡིན་དུས་ང་ཚོ་ཏིག་ཙམ་ཡང་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་འགོ་ཚུགས་འདུག་ལ་ད་འདི་གང་ལྟར་ད་ལས་ད་ལྟ་ང་ཚོ་ཨི་ཟི་རལ་དང་གང་ལྟར་ད་ཧ་མ་སི་གང་ལྟར་དཀའ་ངལ་དེ་བྱུང་ནས་བཟུང་བྱས་གང་ལྟར་ད་ད་ཨི་ཟི་རལ་གྱི་ངོས་ནས་དེ་ད་ང་ཚོ་ཕའི་གྷ་ཟ་གི་ནང་ལ་ད་དེ་ནས་གང་ལྟར་དམག་ཁྲིམས་དང་འགལ་བའི་ལས་ཀ་ག་ལ་གང་འཚམ་བྱས་ཡོད་དེ་རིགས་ག་ད་ལྟ་གནས་ཚུལ་ཞིག་ད་ལྟའི་ཆར་ཅིག་ཐོན་གྱི་རེད་བ། ད་དེ་ཡང་དེ་ད་དམིགས་སུ་བཀར་ཅིག་ག་ད་ད་ལས་དེ་ད་དེ་རྙོག་དྲ་དེ་གི་ནང་ལ་དེ་ད་ཨི་ཟི་རལ་གྱི་དམག་མི་ཁྱེར་ནས་ག་ད་རྐང་བཙུགས་ཀྱི་ག་ད་གསར་འགོད་པ་ག་ལ་གང་འཚམ་ད་ཕའི་བསད་ཡོད་དེ་རིགས་ག་ད་གནས་ཚུལ་ཅིག་ལ་གཞིགས་བྱས་ད་ད་ལྟའི་ཆར་ག་ད་ཨི་ཟི་རལ་གྱི་ད་གཞུང་ཡིན་ན་མེད་ག་ད་ཨི་ཟི་རལ་གྱི་ད་དམག་མི་ཁ་ཤས་ལ་ག་ད་དེ་རིགས་ད་ང་ཚོ་དམག་ཁྲིམས་དང་འགལ་བའི་ག་ད་ཉེས་པ་བཅས་ག་ད་ད་ལྟའི་ཆར་ད་ཅིག་ག་ད་ཕའི་ད། ག་ལ་ཤུགས་འདྲ་བོ་ཅིག་གང་ལྟར་རྒྱབ་དང་རྒྱབ་བཞིན་པའི་སྒང་འདྲ་བོ་ཅིག་རེད་ཤག་རེད་བ། ད་དེ་ཡང་དོགས་ཤ་གང་ལྟར་ད་ལྟའི་ཆར་ད་དེའི་སྒང་ལ་གང་ལྟར་ཤུགས་རྒྱག་མཁན་དེ་ཡང་དེ་ལྟར་ང་ཚོ་ཧ་མ་སི་ལ་རྒྱབ་སྐྱོར་བྱེད་མཁན་ཙམ་མ་ཡིན་པ་ཨ་ནི་དེ་ཉིན་དེ་ལྟར་ང་ཚོ་ད་ད་ལྟ་འཛམ་གླིང་རྒྱལ་སྤྱི་གི་དེ་རེད་ད་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཡོད་རེད་བ། འོ་དེ་འདྲའི་གི་ཚོགས་པ་ཁ་ཤས་ནས་ད་དེའི་སྒང་ལ་ཏིག་གང་ལྟར་ད་རྒྱབ་སྐྱོར་སོགས་བྱེད་ཀྱི་ཡོད་དེ་རེད་ག་ད་གནས་ཚུལ་ཅིག་ཐོན་གྱི་འདུག་རེད་བ། ད་དེ་དཔེར་ན་ད་ཁ་སང་དུ་ང་ཚོ་དེ་ཨི་ཟི་རལ་དང་ང་ཚོ་དེ་ད་ལྟ་དེ་ག་རེ་ཟེར་ལེ་པེ་ནན་གྱི་ས་མཚམས་ལ་དེ་རེད་ད་གང་ལྟར། ཨི་ཟི་རལ་གྱི་དམག་མི་ངོས་ནས་དེ་རེད་ད་ང་ཚོ་ཕའི་གང་ལྟར་བམ་འགྲོ་ཤི་བྱས་དེ་རེད་ད་གསར་འགོད་པ་ག་ལ་གང་གཉིས་གསུམ་ཅིག་གང་ལྟར་ཅིག་བསད་ཡིན་པ། འོ་འདི་བསད་ཡས་ཀྱི་ད་གང་ལྟར་ཕའི་ད་དུས་ཚོད་དེའི་སྐབས་སུ་གནས་སྟངས་དང་དུས་ཚོད་དེའི་སྐབས་སུ་གང་ལྟར་ཕའི་ད་ཅིག་འགྱུར་བ་ལ་ལྟ་ཡི་སྐབས་སུ་ད་དེ་ད་ལྟ་ཨི་ཟི་རལ་གྱི་དམག་མི་ངོས་ནས་ཕའི་དེ་རྐང་བཙུགས་ནས་ཤི་བཞག་ལ་ད་དུང་ཤ་དེའི་སྐབས་སུ་ད་ཕའི་གང་ལྟར་ད་ཞུ་ཡི་སྐབས་སུ་ད་གསར་འགོད་པ་དང་དེ་རེད་ད་ཧེ་སི་བོ་ལ་གཉིས་བར་ལ་ནོར་ཝེ་གི་དེ་རེད་གང་ལྟར་ཕའི་ཅིག་དེར་རྩ་བ་ཉིད་ཡ་མ་རེད་བ། དེ་ཙམ་མ་ཡིན་པ་ག་ད་གསར་འགོད་པ་ཚོ་གི་གསར་འགོད་པའི་དུག་ལོག་གྱོན་ཡོད་རེད་བ། དེ་ཙམ་མ་ཡིན་པ་ག་ད་དེ་མ་གཏོར་གི་སྔོན་ལ་ཕ་དེ་ཆུ་ཚོད་ད་1་ཙམ་སྔོན་ལ་ག་ད་ཨི་ཟི་རལ་གྱི་དམག་མི་ངོས་ནས་ཚང་མ་ག་ད་ཕེབས་ན་གསར་འགོད་ཡོད་ག་ད་ཧ་གོ་བའི་དེ་འདྲའི་གི་གནས་སྟངས་ཅིག་ནས་ག་ད་ཞི་ཡོད་པའི་དེ་འདྲའི་འགྲེལ་བཤད་ད་དེ་ཅལ་ད་དེ་ད་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁ་ཤས་ག་ད་འགྲེལ་བཤད་བརྒྱབ་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ག་ད་ཨི་ཟི་རལ་ཡང་ད་ཨི་ཟི་རལ་གྱི་ངོས་ནས་ཡང་དེ་རིང་ག་ད་དམག་ཁྲིམས་དང་འགལ་བའི་དེ་ག་ད་ཅིག་ཕའི་རྙོག་དྲ་ཞིག་ག་ད་ཅིག་ཡོང་དེ་དུས་བ་དམིགས་སུ་ད་དེའི་ག་ད་ཕའི་གཏོར་སྐྱོན་དང་ད་དེ་གསར་འགོད་པ་བསད་ཚུལ་ག་ན་ད་ཨི་ཟི་རལ་གཞུང་ནས་ད་ཕའི་དེ་བརྟག་དཔྱད་བྱས་དང་བྱེད་བཞིན་པའི་སྒང་ཡིན་ཟེར་ག་ད་ཁོ་ཚོ་ཕའི་དེ་འདྲའི་འགྲེལ་བཤད་འདྲ་བོ་ཅིག་བརྒྱབ་བསྡད་འདུག་འོ། དེ་བཞིན་ད་དེ་ཚོ་ང་ཚོ་མཐའ་མ་ལ་ད་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལ་ད་དེ་གང་ད་ད་ལྟ་གི་དུས་ཚོད་ལ་ད་དེ་གང་ད་ཧ་མ་སི་ལ་ཉེ་གང་ད་འུ་ཀྲོ་ཞིག་ཐུག་ཅན་ཁོ་ཚོ་ག་ནས་ད་ཕའི་དེ་པ་ཀི་སི་ཐན་ལ་གང་ད་ད་དེ་འདྲའི་ད་གང་ད་ད། ཁོ་ཚོ་རེ་བ་འདྲ་ཞིག་ཞུ་དེ་ཕྱིར་བ་ད་པ་ཀི་སི་ཐན་གྱིས་ད་ཁོ་ཚོ་ལ་རོགས་པ་བྱས་ཚོར་བ་ཡིན་ན་རིམ་ག་ད་པ་ཀི་སི་ཐན་གྱིས་ནས་ད་ཨི་ཟི་རལ་ད་ག་ད་དེ་ཧ་མ་སི་གི་མ་ལ་ག་ད་དེ་བར་འདུམ་འདྲ་ཞིག་རྒྱག་རོགས་བྱེད་ལ་དེ་འདྲའི་ག་ད་ཕའི་ད་ཁོ་ཚོ་རེ་སྐུལ་ཚོར་ཞུ་དེ་འདྲའི་ག་ད་ད་གནས་ཚུལ་ཅིག་ཡོང་བསྡད་འདུག་འོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ཨི་ཟི་རལ་དང་ནི་པེ་ལེ་སི་ཐན་གྱི་ད་ལྟ་རྙོག་དྲ་དང་འབྲེལ་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་རེད་ཤག་འོ། དེ་བཞིན་ད་དེ་ཡིན་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་ཡོད་ད་ལྟའི་ཆར་ཕེབས་ད་ང་ཚོ་ར་ཤི་ཡ་དང་ད་ང་ཚོ་ཡུཀ་རེན་གྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་འདྲ་བོ་ཅིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ལྟའི་ཆར་གང་ལྟར་ཕ་གི་ནང་ལ་ད་ང་ཚོ་ར་ཤི་ཡ་དང་ང་ཚོ་ཡུཀ་རེན་གང་ལྟར་དམག་དང་འབྲེལ་ཡོད་དོན་ད་དེ་ང་ཚོ་གནས་ཚུལ་གསར་པ་གི་བཟོ་འདྲ་ཡིན་ན་དེ་ང་ཚོ་ད་འགྱུར་བ་གལ་ཆེ་བོ་ཞིག་ད་ག་རེ་སླེབས་འདུག་ལབ་ད་དེ་གང་ལྟར། ད་ལྟའི་ཆར་ད་ང་ཚོ་ར་ཤི་ཡའི་ངོས་ནས་དེ་རེད་ད་ང་ཚོ་ཡུཀ་རེན་གྱི་དེ་རེད་ད་ང་ཚོ་གློག་ཁང་དང་ད་ཆུ་མཛོད་ལ་གཏོར་སྐྱོན་བཏང་ཡ་གཅིག་རེད། དེ་མཉམ་དུ་གང་ལྟར་ཡུཀ་རེན་གྱི་དེ་རེད་གྲོང་ཁྱེར་ཁག་ཅིག་གཏོར་སྐྱོན་ཤོར་ཅིག་བཏང་རེད་བ། འོ་ད་དེ་གང་ལྟར་འགྲིག་གི་མ་རེད་ལབ་མཁན་དེ་རེད་གང་ལྟར་དེ་གསལ་བསྒྲགས་བཟོ་ད་དང་པོ་ད་གང་ལྟར་ད་མཉམ་འབྲེལ་རྒྱལ་ཚོགས་ངོས་ནས་གང་ལྟར་ཅིག་བྱས་ཤག་རེད་བ། ཨ་ནི་ས་གསལ་བསྒྲགས་བྱས་པ་ཙམ་མ་ཟད་ད་ལྟ་གི་དེ་རེད་གང་ལྟར་ད་ར་ཤི་ཡ་དེ་ཡིན་གཅིག་གང་ཅིག་ད་མཚམས་བཞག་པར་དོ་དོ་རེད་བ། ཨ་ནི་ད་དེ་མཚམས་མ་བཞག་མུ་མཐུད་དེ་འདྲ་ཡང་ཅིག་བྱེད་ཐོག་ནས་ཡང་རྒྱལ་སྤྱིའི་ད་ང་ཚོ་གྷ་ཟ་གི་ནང་ལ་དེ་རེད་པེ་ལི་སི་ཐན་གྱི་མི་མང་ལ་ཡང་དཀའ་ངལ་འཕྲད་པ་ནང་ལྟར་གྱི་ཡང་ཕན་འདི་ལ་གང་ལྟར་ད་མི་མང་ལ་གང་ལྟར་དཀའ་ངལ་འཕྲད་ཡོད་གང་ལྟར་ཉེན་ཁ་ཅིག་གང་ལྟར་བརྒྱ་ཆ་100་ཡོང་བའི་གང་ལྟར་ཕལ་ཅིག་འདུག་ཟེར་བ། འོ་དེ་འདྲ་གི་གནས་སྟངས་ཅིག་རེད་ན་ད་གང་ལྟར་ར་ཤི་ཡ་ནི་འདི་མཚམས་བཞག་དགོས་འདུག་ལབ་མཁན་དེ་གང་ལྟར་ད་ཉེན་བརྡ་ཅིག་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ངོས་ནས་གང་ལྟར་ཞིག་བཏང་ཤག་རེད་བ། ཡིན་ན་འདི་བཏང་ག་ནང་ལྟར་ཡང་ར་ཤི་ཡ་མཚམས་བཞག་གི་མི་འདུག་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཞིག་ཆགས་བསྡད་རོགས། འོ། དེ་ཕྱི་ད་དེ་ཡིན་དུས་ང་ཚོ་ཏིག་ཙམ་ཡང་གནས་ཚུལ་གལ་ཆེ་བོ་ཅིག་ང་ཚོ་ག་རེ་གོ་ཚུལ་འདུག་ལ་ད་དེ་ང་ཚོ་ག་རེ་ཟེར་ན་དེ། ད་ལྟ་ར་ཤི་ཡའི་ད་ལྟ་ཁྱིམ་མཚེས་རྒྱལ་ཁབ་ད་ལྟ་ང་ཚོ་ཇོར་ཇི་ཡ་ནས་ཇོ་ད་ལྟ་སྔོན་མ་ད་ལྟ་2008ལ་ད་ལྟ་ར་ཤི་ཡ་ནས་ད་ལྟ་དེ་རྒྱལ་ཁབ་ད་ག་ད་ཟ་ཡ་བྱུང་བཙན་འཛུལ་འདྲ་བོ་ཅིག་ག་ད་ཅིག་བྱས་རེད་བ། འོ་ད་དེ་ད་ལྟ་ཇོར་ཇི་ཡ་ནས་རྒྱལ་ཁབ་དེའི་ནང་ལ་ཡང་དེ་རིང་ང་ཚོ་ཏིག་ཙམ་ད་ལྟ་ ར་ཤི་ཡའི་མི་རིགས་ཀྱི་བསྡད་ས་དེ་འདྲ་ད་ས་ཁུལ་རོ་བྱས་ར་ཝན་དམིགས་སུ་དེ་གི་ས་ཁུལ་ཡང་དེ་ར་ཤི་ཡའི་རྒྱབ་སྐྱོར་བྱས་ཡང་གང་ལྟར་ར་ཤི་ཡའི་རྒྱབ་སྐྱོར་རོ་བྱས་ཀྱང་ད་ལྟ་དེ་གི་ས་ཁུལ་དེ་གང་ལྟར་ཇོར་ཇི་ཡ་ནས་ཚུར་གང་ལྟར་རང་བཙན་འདྲ་བོ་ཞིག་གང་ལྟར་ཐོབ་པའི་དེ་ཐབས་ཤེས་ཅིག་བྱེད་རོགས། ད་ལྟ་ང་ཚོ་དེ་ར་ཤི་ཡའི་ངོས་ནས་དེ་འདྲ་ཡུཀ་རེན་ཤར་ནང་ལ་གང་ལྟར་ཡུཀ་རེན་ས་ཁུལ་ཁ་ཤས་ཅིག་བྱེད་དུ་རོ་བ། འོ་དེ་ནང་ད་དེ་རིང་གང་ལྟར་ཅིག་བྱེད་ས་ཅིག་ས་ཁུལ་ཅིག་རོ་བ། འོ་དེ་ས་ཁུལ་དེ་ནང་ད་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་དེ་རིང་ད་ང་ཚོ་མཚོ་དམག་གི་དེ་རིང་ལྟེ་གནས་གལ་ཆེ་བོ་ཞིག་རྒྱག་གི་ཡོད། དེ་རིང་གང་ལྟར་ད་གནས་ཚུལ་ཞིག་དེ་གི་དུ་རུ་བ། ད་དེ་ཡང་ད་ལྟ་ང་ཚོ་དེ་ད་ལྟ་ད་ས་ཁུལ་ན་མཚོ་དམག་རྒྱག་གི་གནད་འགག་ག་རེ་ཆགས་ད་དེ་ད་ལྟ་ང་ཚོ་ད་དེ་གི་ས་ཁུལ་དེ་དང་ད་ལྟ་ང་ཚོ་ར་ཤི་ཡ་ནི་མཚོ་ནག་པོ་རུ་བ། འོ་ཁོ་ཚོ་ཚང་མ་གང་ལྟར་ད་ཕེ་ས་ཆ་གཅིག་ན་གང་ལྟར་ཅིག་ཁེལ་དེ་རུ་བ། འོ་དེ་འདྲ་གི་ད་གནད་འགག་ཅིག་ད་ལྟའི་ཆར་ད་ར་ཤི་ཡ་ཕེ་ན་ད་མཚོ་དམག་རྒྱག་ག་ཡིན་ན་རེམ་གང་ལྟར་ར་ཤི་ཡའི་ངོས་ནས་ད་ལྟ་ད་ང་ཚོ་དེ་ག་རེ་ཟ་ད་ཁི་རི་མི་ཡའི་ནང་ལ་རྒྱུ་ད་ལྟ་ར་ཤི་ཡ་དེ་རུ་ད་ང་ཚོ་མཚོ་དམག་གི་ལྟེ་གནས་ད་ང་ཚོ་སི་ཝ་སི་ཏོ་པོལ་ལབ་མཁན་གྱི་ད་གྲུ་ཁ་ལ་དེ་རུ་ལྟེ་གནས་ཁེལ་རུ་བ། འོ་དེ་ལྟེ་གནས་དེ་རུ་ཏིག་ཙམ་ད་ཕར་ཚུར་གང་ལྟར་ད་ར་ཤི་ཡའི་མཚོ་གྲུ་དང་ཡང་མ་གང་ལྟར་མཚོ་དམག་གི་གྲུ་གཟིངས་དེ་དབོར་ས་འདྲ་བོ་ཞིག་གང་ལྟར་ཅིག་བཟོ་ཡ་ད་དེ་ཚོ་དེ་རིགས་ཐབས་ཤེས་བྱས་ཡོད། ད་གནས་ཚུལ་ཐོན་འདུག་ར། ད་དུང་ཕྱིར་གང་ལྟར་དེ་ག་རེ་ཟེར་ན་ད་ང་ཚོ་ར་ཤི་ཡའི་ད་ལྟ་ང་ཚོ་མཚོ་དམག་གི་ལྟེ་གནས་ད་ང་ཚོ་ཁི་རི་མི་ཡ་ཡི་སྐྱོ་དེ་ལ་ད་གང་ལྟར་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ར་སོང་ཙང་ད་ཉི་མ་རྟག་པར་དཀའ་ངལ་འཕྲད་དུ་གང་ལྟར་ཡུཀ་རེན་གྱི་ནས་དེ་གཏོར་བའི་ཐབས་ཤེས་ཞེ་པོ་ཞིག་གང་ལྟར་ཅིག་བྱེད་དེ་འདུག་ད་དཔེར་ན་ད་ལན་ད་ལྟ་དམག་དེ་ཤོར་ར་སོང་ཙང་གང་ལྟར་ཡུཀ་རེན་གྱི་ནས་དེ་རེད། ད་གང་ལྟར་དེ་གི་གྲུ་ཁ་དེ་ནང་ལ་ཡི་སྐྱོ་དེ་རེད། ར་ཤི་ཡ་གང་ལྟར་མཚོ་དམག་གི་གྲུ་གཟིངས་རྦད་དེ་མང་པོ་ཞེ་པོ་ཞིག་གང་ལྟར་གཏོར་ཚར་ལ་ཉེ་དེ་གང་ལྟར་ད་ཕེ། ཁོ་ཚོ་གི་འགྲེལ་བཤད་རྒྱག་རེད་བ། འོ་དེ་ཚོ་གི་གནས་སྟངས་ཅིག་འཕྲད་ད་ད་ལྟའི་ཆར་ད་དེའི་མཚོ་དམག་དེ་ནས་ཕར་ཏིག་ཙམ་ད་ཉེན་གཡོལ་འགྲོ་ས་དེ་འདྲའི་གང་ལྟར་དེ་ཆེད་དུ་ད་ལྟའི་ཆར་ཕེ་ག་ད་ད་ཡང་སྒོ་ནས་དེ་རེད་ག་ས་ད་ང་ཚོ་དེ་མཚོ་དམག་གི་ལྟེ་གནས་ཤིག་རྒྱག་གི་ཡོད། དེ་རེད་གནས་ཚུལ་ཐོན་འདུག་བ། ཨ་ནི་ད་དེ་གི་འཕྲད་ད་ད་ལྟའི་ཆར་ཡང་ཏིག་ཙམ་ང་ཚོ་ཇོར་ཇི་ཡ་ཡང་ཏིག་ཙམ་ག་ད་ད་ག་ད་ད་ཉེན་ཁ་འདྲ་ཡོང་ཡ་མ་ག་ད་ཅིག་ཇོར་ཇི་ཡ་ཡང་ཏིག་ཙམ་ད་དཀའ་ངལ་ཅིག་ག་ད་ཡོང་ཡ་གི་དེ་རེད་ག་ད་ད་ཕེ་ད་འདྲ་ཅིག་ག་ད་ད་ལྟའི་ཆར་དེ་ཡང་ཅིག་ཆེད་དུ་རེད་བ། ད་ཡིན་ན་ད་ད་དེ་ཡང་དེ་རྒྱག་པ་ནང་ད་གི་ཡང་ད་ཇོར་ཇི་ཡ་ཚོ་ཡང་ད་ད་ཉི་མ་2008ལ་དཀའ་ངལ་འཕྲད་པ་ན་ཅིག་ཡང་འཕྲད་གི་མིན་ད་དེ་ང་ཚོ་རྗེས་ལ་ད་ཡ་རེད་བ་ཅིག་ཆགས་ད་ཤེར་བ། དེ་བྱས་ད་དེ་ཡིན་དུས་ཡང་ང་ཚོ་ཏིག་ཙམ་ད་ང་ཚོ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དང་འབྲེལ་དུ་ཡང་ང་ཚོ་ཡང་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ལ། དེ་ད་ང་ཚོ་ད་མདང་དགོང་ད་ང་ཚོ་ད་ལྟ་འཇར་པན་གྱི་ད་ལྟ་སྲིད་བློན་དེ་ད་ཧྥུ་མུ་ཀི་ཤི་ད་གི་ངོས་ནས་ཡང་ད་ལྟ་ཕར་ཡུཀ་རེན་ལ་དེ་རེད་ད་ང་ཚོ་ཏིག་ཙམ་ད་ང་ད་དཔལ་འབྱོར་དང་དེ་ཚོ་གང་རྒྱབ་སྐྱོར་བྱེད་བྱེད་དུ་ད་ཕར་ཞིག་ད་ད་ཌོ་ལར་བི་ལི་ཡན་4.5ག་ད་ད། བཏང་ཡ་ཡིན་པའི་དེར་ག་ད་ད་ག་ད་གསལ་བསྒྲགས་འདྲ་བོ་ཞིག་ག་ད་བྱས་ཤར་བ། ད་དེ་བཏང་ཡ་ད་དོགས་ཤེས་ག་ད་དང་པོ་དེ་ལ་བཏང་ཚོ་ད་ཡུཀ་རེན་གྱི་ཆུ་མཛོད་དང་གློག་ཁང་ཚོ་ད་བཀང་བྲལ་བ། འོ་དེ་ཚོ་ལ་ཏིག་ཙམ་ཕར་ད་བསྐྱར་གསོ་བྱས་དེ་ལ་རོགས་སྐྱོར་བྱས་ཅིག་ཡིན་ན་ཡང་དེ་མིན་དེ་ད་ང་ཚོ་ད་ལྟའི་ཆར་སྤེལ་ཡ་ད་ང་ཚོ་ད་ཡུཀ་རེན་ཤར་གྱི་ས་ཁུལ་ཁ་ཤས་ནང་ལ་ད་ར་ཤི་ཡའི་ངོས་ནས་དེར་བམ་མང་པོ་ཞེ་པོ་ཞིག་ག་ད་ཅིག་སྦས་ཤར་བ། འོ་དེ་ཚོ་གཙང་མ་བཟོ་ཡ་དེར་ག་ད་ད་དེ་འཁྲུག་ཆ་དེ་ཡོད་རེད་བ། འོ་དེ་འདྲ་ག་ད་ད་ཉོ་ཡ་འདྲ་བོ་ག་ད་ཆེད་དུ་ག་ད་ད་བཏང་ཡ་ཡིན་པའི་དེར་ག་ད་ད་སྤེལ་ཡང་གསར་འགོད་གསལ་བསྒྲགས་འདྲ་བོ་གལ་ཆེ་བོ་ཞིག་ད་ང་ཚོ་ད་འཇར་པན་དེ་རེད་ད་ང་ཚོ་ཕྱི་སྲིད་བློན་ཆེན་ད་ད་ཧྥུ་མུ་ཀི་ཤི་ད་ངས་བྱས་འདྲ་བོ་ཅིག་ཆགས་ད་ཤར་བ། དེ་ཕྱི་ད་དེ་ཡིན་ད་ལྟ་ང་ཚོ་ཡང་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ལ། ད་ལྟ་ང་ཚོ་ད་ལྟ་མདང་དགོང་ད་ང་ཚོ་ད་ལྟ་ར་ཤི་ཡའི་ད་སྲིད་འཛིན་པུ་ཏིན་ད་ལྟ་ང་ཚོ་ད་ཁ་ཆེ་གི་རྒྱལ་ཁབ་ད་ལྟ་སའུ་ཏི་ཨེ་རེ་བྷི་ཡ་དང་ད་ལྟ་UAE ད་ལྟ་དུ་བེ་གཉིས་སླེབས་སོང་བ། ཨ་ནི་དེ་གི་རྗེས་ལ་ད་ད་ལྟ་ཡང་དེ་རིང་ལ་ད་ལྟ་ང་ཚོ་ད་ལྟ་དེ་པུ་ཏིན་ངོས་ནས་དེ་ཨི་རན་གྱི་ད་ལྟ་སྲིད་འཛིན་ད་ལྟ་ཨིམ་རན་རེ་སི་དེ་ག་ད་ལྟ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ལ་ག་ད་དེ་གདན་འདྲེན་རོགས་ཞུས་ཀྱི་ག་ད་ཕེ་ད་གྲོས་བསྡུར་རོགས་ཀྱི་ག་ད་བྱེད་ཤར་བ། ཨ་ནི་ད་ཁོ་གཉིས་གྲོས་བསྡུར་བྱས་ད་ལྟ་ང་ཚོ་རྡོག་རྡོག་གྷ་ཟ་གི་གནས་སྟངས་དེ་ད་ད་ལྟ་ག་རེ་ཟ་དེ། ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཡང་ཁོ་ཚོ་གྲོས་བསྡུར་འདྲ་བྱས་ཡིན་དེ་རེད་ག་ད་ད་གནས་ཚུལ་འདྲ་ཐོན་གྱི་འདུག་བ། ད་ཡང་གྲོས་བསྡུར་བྱས་ཆར་ཡང་ཁོ་ཚོ་ཐག་གཅོད་གལ་ཆེ་ག་རེ་ག་རེ་བྱུང་ད་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤར་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་དུ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཡིན་ས་རེད། དེ་ཕྱི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་མཐའ་མ་འགྲོ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་ད་དེ་མདང་དགོང་ད་ལྟ་ང་ཚོ་སྤྱི་ཟླ་12ད་ལྟ་ཚེས་7གྱི་ཉིན་དེ་ལ་ད་ལྟ་ང་ཚོ་ད་ཡུ་རོབ་ནང་ལ་ཡོད་རྒྱུ་དེ་ལ་རྒྱལ་ཁབ་ད་ལྟ་ཨི་ཊ་ལི་གི་ངོས་ནས་ད་གང་ལྟར་ད་ལྟ་དེ་ད་ལྟ་རྒྱ་ནག་གི་ད་ལྟ་སྲིད་འཛིན་ཞི་ཅིན་ཕིང་གི་དེ་ལ་དཔལ་འབྱོར་གྱི་ལས་འཆར་ད་ལྟ་རྒྱུད་གཅིག་ལམ་གཅིག་དེ་ཚུར་གང་ལྟར་ད་ཕྱིར་འཐེན་བྱས་ཡིན་དེ་གང་ལྟར་གསལ་བསྒྲགས་བྱས་ཀྱི་སྐོར་ལ་ཅིག་ཆགས་བསྡད་འདུག་ད་དེ་ཡང་སྤྱིར་བཏང་ད་ང་ཚོ་ད་ལྟ་ཨི་ཊ་ལི་དེ་གང་ལྟར་ད་དེ་གི་དཔལ་འབྱོར་གྱི་ལས་འཆར་དེ་གང་ལྟར་འཐེན་ཡིན་པའི་དེ་གང་ལྟར་ད་གནས་ཚུལ་གྱི་བཟོ་འདྲ་ཡང་གང་ལྟར་དེ་འདྲའི་གང་ལྟར་ད་གང་ལྟར་ད་ག་ལ་ང་ཚོ་ད་གླེང་སློང་ཞིག་ད་ལྟ་ད་ཁ་སང་བས་དེ་སྔོན་མ་རང་ནས་གང་ལྟར་ཅིག་བྱུང་ཡོད་རེད་བ། ད་ཡིན་ན་ད་ཁ་སང་སྔོན་མ་ད་དེ་གནས་ཚུལ་དང་གླེང་སློང་ཙམ་ཞིག་མེད་དོ་བས་དེ་དེ་འདྲའི་ད་གཞུང་འབྲེལ་གྱི་ཐོག་ནས་དེ་འདྲ་ཕྱིར་འཐེན་བྱས་ཡོད་དེ་རིགས་ཀྱི་གནས་ཚུལ་ཟེར་གལ་ཡ་མ་རེད་བ། ད་ཡིན་ན་གང་ལྟར་ད་ད་ལྟ་གི་དུས་ཚོད་ལབ་ཡམ་དེ་ད་ལྟ་ང་ཚོ་མདང་དགོང་ད་ད་གང་ལྟར་ཨི་ཊ་ལི་གི་གཞུང་གི་ལབ་ཡམ་དེ་ང་ཚོ་ཨི་ཊ་ལི་གི་ད་ལྟ་སྲིད་བློན་དེ་ད་ཇོར་ཇི་མེ་ལོ་ནི་ལབ་མཁན་དེ་གང་ལྟར་ད་སྐྱེ་དམན་བྱས་བ། མོ་གིས་ད་གང་ལྟར་བས་དེ་ད་གང་ལྟར་གཞུང་འབྲེལ་གྱི་ཐོག་ནས་གང་ལྟར་གསར་འགོད་གསལ་བསྒྲགས་གཙང་མ་གཙང་རྐྱང་བྱས་ཤར་བ། ད་དེ་ག་རེ་བྱས་ས་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ཨ་ནི་ཨི་ཊ་ལི་དེ་ད་གང་ལྟར་རྒྱ་ནག་གི་དེ་དཔལ་འབྱོར་གྱི་ལས་འཆར་དེ་ནི་གང་ལྟར་ད་འཐེན་གྱི་ཡིན་ཟེར་གང་ལྟར་ད་བས། གསར་འགོད་གསལ་བསྒྲགས་བྱས་བ། འོ་ད་དེ་གི་ཤུགས་ལ་ད་གང་ལྟར་ད་ཏིག་ཙེ་རྒྱ་ནག་ལ་གང་ལྟར་གྱོང་ག་ལ་གང་འཚམ་ཅིག་རག་ཡ་ད་ཨ་ནི་དེ་མཉམ་ཏིག་ཙེ་ཡང་ད་ལྟ་ང་ཚོ་ཨ་རི་དང་ཨ་ནི་ད་ལྟ་ཨ་རི་གི་འགོ་ཁྲིད་པའི་ད་ནུབ་ཕྱོགས་རྒྱལ་ཁབ་ལ་ཡང་ཏིག་ཙེ་གང་ལྟར་དེ་གི་ཁ་ལོ་ད་ཁེ་བཟང་རག་གི་བཟོ་འདྲ་ཡང་མ་ཏིག་ཙེ་གང་ལྟར་ཁོང་ཚོ་ལ་གང་ལྟར་ད་ཁ་ལོ་ཏིག་ཙེ་ད་གོ་སྐབས་རག་རྒྱུ་རོགས་ཅིག་གང་ལྟར་ཅིག་ཆགས་བསྡད་འདུག་ད་དེ་ཡང་ད་ལྟ་ང་ཚོ་ད་རྒྱ་ནག་གི་ད་ལྟ་སྲིད་འཛིན་ཞི་ཅིན་ཕིང་དེ་རེད་ད་ང་ཚོ་དཔལ་འབྱོར་གྱི་ལས་འཆར་ད་ལྟ་རྒྱུད་གཅིག་ལམ་གཅིག་ལབ་མཁན་དེ་ཁོ་དཔལ་འབྱོར་གྱི་ངོ་བོ་ཙམ་མ་ཡིན་པ་ཨ་ནི་དེ་ལས་ལྡོག་ད་ལྟ་དེ་ཏིག་ཙེ་ད་ང་ཚོ་ཁ་ལོ་བས་ད་རྒྱ་ནག་གི་ད་ང་ཚོ་སྟོབས་ཤུགས་སྤེལ། ཡང་མིན་ན་རྒྱ་ནག་གི་དེ་ལ་ཤུགས་རྐྱེན་སྤེལ་དེ་ལ་གང་ལྟར་ལམ་པ་གལ་ཆེ་ཤོས་ཤིག་གང་ལྟར་ཅིག་ཆགས་བསྡད་ཡོད་རེད་བ། ད་དེ་དཔེར་ན་དེ་གི་གང་ལྟར་དཔལ་འབྱོར་གྱི་ལས་འཆར་ཡང་མིན་གང་ལྟར་དེ་གི་དཔལ་འབྱོར་གྱི་ལས་འཆར་དེ་གང་ལྟར་པེ་ཤག་མང་པོ་ཞིག་རྒྱ་ནག་གི་ད་ རྒྱལ་ཁབ་ཆེན་པོ་དང་ད་པི་ལེན་འདྲ་བཏང་གི་རེད་བ། འོ་དེ་གང་ལྟར་པེ་ཤག་དེ་གང་ལྟར་ཁོང་ཚོ་གི་ད་དཔེ་སྟོབས་ཤུགས་སྤྲོད་ཆེད་ལ་བེད་སྤྱོད་བྱས་བྱས་ད་གང་ལྟར་རྒྱལ་ཁབ་མང་པོའི་ནང་ལ་གང་ལྟར་རྒྱ་ནག་གི་དེ་གང་ལྟར་ད་ནུས་པ་དེ་སྤེལ་ཐབས་ཤེས་བྱས། ད་དཔེར་ན་ད་ང་ཚོ་ཨ་ཧྥི་རི་ཀ་རེད། ཁ་ཆེ་ལུང་པ་རེད། ཨ་ནི་ད་ང་ཚོ་ལྷོ་ཨ་མེ་རི་ཀ་རེད། ཨ་ནི་ཨེ་ཤི་ཡ་ད་རྒྱལ་ཁབ་མང་ཆེ་བ་ནང་ལ་དེ་གང་ལྟར་དཔལ་འབྱོར་གྱི་ལས་ཀ་ཅིག་གང་ལྟར་ཅིག་འགྲོ་དེ་རེད་བ། འོ་དེ་འདྲའི་གང་ལྟར་ད་གནད་འགག་ཅིག་འཕྲད་ནས་གང་ལྟར་ད་དེ་གི་ལས་འཆར་དེ་གི་དབང་སྒྱུར་དང་ཡང་མིན་དེ་གི་ལས་འཆར་དེ་གང་ལྟར་ཕར་ད་ཅིག་གང་ལྟར་ཅིག་གང་ལྟར་གང་ཐ་གང་ལྟར་ཕར་བྱེད་ཡོད་རེད་བ། འོ་དེ་ལ་ད་ང་ཚོ་ཨ་རི་ཡིན་ན་ཡང་དེ་ལ་ཨ་རི་ཡི་འགོ་ཁྲིད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ཚོ་དེ་ལ་ཞེ་དྲག་ཞེ་དྲག་ཅིག་གང་ལྟར་དགའ་གི་ཡོད་མ་རེད་བ། ཨ་ནི་དགའ་གི་མེད་པ་ཙམ་མ་ཟད་དེ་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ག་ལ་གང་འཚམ་ཞིག་དེ་གི་ལས་འཆར་དེ་ལ་གང་ལྟར་འཛུལ་ཁོ་རང་ཡོད་མ་རེད། ད་དེ་གང་ལྟར་ད་དེ་ལ་གང་ལྟར་ཁས་ལེན་ཁོ་རང་ཅིག་བྱས་ཡོད་མ་རེད་བ། འོ་དེ་འདྲ་གི་གནད་འགག་ཅིག་འཕྲད་ད་ན་ནིང་དུ་ད་ང་ཚོ་2019འི་སྐབས་སུ་ད་ཨི་ཊ་ལི་དེ་དེ་ནང་འཛུལ་བའི་སྐབས་སུ་ད་དེ་ཤུགས་ལ་ཡང་ཏིས་ཁ་ལོ་ད་ནུབ་ཕྱོགས་ཀྱི་རྒྱལ་ཁབ་ཅིག་དེ་ནང་འཛུལ་རྒྱུ་འདྲ་བོ་ཡང་མ་གང་ལྟར་ཏིས་ད་ནུབ་ཕྱོགས་རྒྱལ་ཁབ་ཡང་ཏིས་ད་རྦད་དེ་ཁ་ལོ་ད་ང་ཚོ་ད་རྦད་དེ་ཁ་ལོ་ད་ང་ཚོ་རྦད་དེ་འུ་ཐུག་རྒྱུ་ར་གང་ལྟར་འཇུག་རྒྱུ་ར་ཆགས་རེད་བ། འོ་དེ་འདྲ་གནད་འགག་ཅན་དེ་ཏིས་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་ཞན་ཆ་དེ་མར་མངོན་བསྡད་རྒྱུ་ར་ཡང་ཏིས་གང་ལྟར་ཁོང་ཚོ་ཏིས་ད་ཁ་ལོ་ད་ཞེ་དྲག་ཞེ་དྲག་གང་ལྟར་དཔུང་སྒྲིག་རྒྱུ་འགྲིག་པོ་མེད་པ་སོགས་དེ་འདྲ་གང་ལྟར་ད་དཔེ་གནད་འགག་འདྲ་བོ་ཞིག་གང་ལྟར་བྱུང་རེད་བ། ཨ་ནི་དེ་ཙམ་མ་ཡིན་པ་དེའི་སྐབས་སུ་ད་ང་ཚོ་ཨི་ཊ་ལི་དེ་གང་ལྟར་ད་རྒྱ་ནག་གི་དེ་རེད་དཔལ་འབྱོར་ལས་རྒྱུ་དེ་ལ་འཛུལ་བའི་སྐབས་སུ་ད་ཨ་རི་ནས་འགོ་ཁྲིད་གང་ལྟར་ད་ནུབ་ཕྱོགས་ཀྱི་རྒྱལ་ཁབ་མང་པོ་ཞེ་པོ་ཞིག་གང་ལྟར་ད་སྐྱོན་བརྗོད་འདྲ་བོ་ཞིག་གང་ལྟར་བྱས་རེད་བ། ད་གང་ལྟར་སྐྱོན་བརྗོད་བྱས་དེའི་སྐབས་སུ་གང་ལྟར་ཅིག་འཛུལ་རེད་བ། ད་ཡིན་ན་ད་ལྟ་གི་དེ་ལ་དེ་ནི་དུ་ཕྱིར་འཐེན་བྱེད་སྐབས་སུ་ཡང་དེ་དུས་སུ་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ཡིན་ན་རེད་མིན་གང་ལྟར་ཨ་རི་ལ་དུས་གང་ལྟར་ད་ཁེ་བཟང་རག་རྒྱུ་ར་ཞིག་གང་ལྟར་ཅིག་ཆགས་འདུག་བ། ཨ་ནི་ད་དེ་གི་ཤུགས་ལ་ད་གང་ལྟར་དེའི་ག་ས་ད་རྒྱ་ནག་གི་དེ་རེད་དཔལ་འབྱོར་གྱི་ལས་འཆར་ད་ལྟ་རྒྱུད་གཅིག་ལམ་གཅིག་མིན་ད་ང་ཚོ་Belt Road Initiative ལབ་མཁན་དེ་ད་གང་ལྟར་ད་རྒྱ་ནག་ཁོ་རང་གི་ངོས་ནས་ཁོ་རང་གི་འགྲེལ་བཤད་རྒྱག་པ་ནང་གི་གནས་ཚུལ་དེ་གང་ལྟར་ཕན་ཐོགས་ཀྱི་མེད་དེ་ད་གསལ་པོ་གསལ་རྐྱང་ད་གང་ལྟར་ཆགས་རེད། ད་དཔེར་ན་དང་པོ་ད་ང་ཚོ་དེ་གི་དཔལ་འབྱོར་གྱི་ལས་འཆར་དེ་གི་ཁྲིམས་དེ་ད་ང་ཚོ་ཕར་ད་ལྟ་སི་རི་ལང་ཀ་གི་དེ་གྲུ་ཁ་ཅིག་ཕར་ད་རྒྱ་ནག་ལ་ལོ་99ཅིག་ཤོར་རེད་བ། ཨ་ནི་དེ་གི་ཕྱིན་ད་དེ་གི་ལས་འཆར་དེ་གི་ཁྲིམས་ད་ལྟ་པ་ཀི་སི་ཐན་ཡང་ཞེ་པོ་ཞིག་མཉམ་དུ་ད་ང་ཚོ་བུ་ལོན་དང་མང་པོ་རེད་བ། འོ་དེ་འདྲའི་ག་ད་གནད་འགག་མང་པོ་ཕྱིན་ད་ད་ལྟའི་ཆར་ཨི་ཊ་ལི་ཡང་དེ་ནས་འཐེན་སྐབས་སུ་ད་དེ་གི་གང་ལྟར་རྒྱལ་ཁབ་མང་པོ་ཞིག་ལ་ཤུགས་རྐྱེན་སྤྲད་རེད། ད་དེ་ནང་འཛུལ་ཡས་མི་འདུག་ད་ཡིན་ན་ཡང་དེ་ནས་ད་འཐེན་དགོས་འདུག་ལབ་མཁན་དེ་གང་ལྟར་ད་ཕར་ཁོ་འགྱུར་བ་དེ་ཁོ་རང་བཞིན་ལས་རེད་བ། འོ་དེ་འདྲ་གི་གནད་འགག་ཅིག་འཕྲད་ནས་ད་ཡང་ད་ལས་དེ་འཐེན་དེ་གང་ལྟར་ཏིག་ད་གལ་ཆེ་བོ་རང་ཅིག་གང་ལྟར་ཅིག་ཆགས་བསྡད་ཤག་འོ། ཨ་ནི་ད་དེ་ཡིན་ད་ང་ཚོ་ཨི་ཊ་ལི་གི་ནི་དེ་ནང་ད་ད་རྒྱ་ནག་གི་དེར་དཔལ་འབྱོར་གྱི་ལས་གཞི་དེ་འཐེན་གྱི་ད་ཁོང་ཚོ་གི་ད་དཔེ་ཁ་ལོ་ད་ཐབས་ཇུས་རེད་ཡང་མ་ག་ཁོང་ཚོ་གི་ད་གནད་འགག་འདྲ་བོ་དེ་ག་རེ་བརྩིས་ཟེར་དེ་གང་ལྟར་ད་ཨི་ཊ་ལི་དེ་ནང་ན་འཛུལ་བ་ནང་བཞིན་གྱི་ད་ཁོ་རང་ལ་ཁེ་བཟང་ཞིག་དང་ཁོ་རང་ལ་ཕན་ད་ཕན་ཞིག་ཐོགས་ཡོད་རེད་བ། འོ་དེ་ད་ལྟ་ཁེ་བཟང་དང་ཕན་དེ་ཨི་ཊ་ལི་ལ་གང་ཐོགས་ཀྱི་ཡོད་མ་རེད་བ། ཨ་ནི་ད་དེ་གི་ཚབ་ལ་ཨི་ཊ་ལི་ལ་ད་ཨི་ཊ་ལི་ལ་ད་ང་ཚོ་ནུབ་ཕྱོགས་རྒྱལ་ཁབ་དང་ཨ་རི་ཚོ་གང་ལྟར་ཞེ་པོ་ཞིག་སྐྱོན་བརྗོད་བྱས་དང་མ་བདེ་བའི་རྣམ་འགྱུར་ཞེ་པོ་ཞིག་གང་ལྟར་བསྟན་དེ་རེད་བ། འོ་དེ་འདྲ་དཀྱིལ་མ་ན་ནི་ཁེ་དེ་ལ་གྱོང་དེ་མ་རེད་སོང་ཙང་ཨ་ནི་ད་དེ་ནི་གང་ལྟར་འཐེན་རྒྱུ་རོགས་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། འོ་དེ་འདྲ་སོང་ད་གང་ལྟར་ད་ལྟ་དེ་ཚོ་ལ་ད་གང་ལྟར་ཨི་ཊ་ལི་གི་ནི་གང་ལྟར་ཏིག་ད་སྲིད་ཇུས་གང་ཅི་དང་འདི་སང་འགྱུར་བ་ཤུགས་ཆེ་བོ་རེ་གང་ལྟར་བཏང་རྒྱུ་རོགས་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་ད་དེ་འགྱུར་བ་ཤུགས་ཆེ་བོ་ཡིན་པ་ལ་ཏིག་ཙམ་དཔེར་ན་ད་ལྟ་མདང་དགོང་ད་ང་ཚོ་རྒྱ་ནག་གི་དེ་རེད་ད་ཕྱི་སྲིད་ལས་ཁུངས་ངོས་ནས་དེ་རེད་ད་ཨི་ཊ་ལི་གི་བྱེད་སྟངས་དེ་ལ་ཞེ་པོ་ཅིག་གང་ལྟར་ད་སྐྱོན་བརྗོད་ཅིག་གང་བྱས་རེད་བ། ད་སྐྱོན་བརྗོད་ག་རེ་བྱས་ན་ད་གང་ལྟར་ད་ལྟ་དེ་ཚོ་ལ་གང་ལྟར་ཨི་ཊ་ལི་གི་བྱེད་སྟངས་དེ་རྦད་དེ་ད་རྦད་དེ་དཔལ་འབྱོར་གྱི་དེ་རེད་ངོ་བོ་ཞིག་ཐོག་ནས་རྦད་དེ་ཕྱིར་འཐེན་བྱེད་རྒྱུ་གལ་མ་ཡིན་པ་དེ་ལས་ལྡོག་སྟེ་གང་ལྟར་ཆབ་སྲིད་དང་དེ་འདྲ་གི་ད་རྦད་གང་ལྟར་ད་གཡོ་ཇུས་དེ་འདྲ་མང་པོ་ཞིག་གི་གང་ལྟར་ད་རྦད་གང་ལྟར་ད་ཁ་ལོ་བཏང་ཚོ་གནས་སྟངས་ཅིག་གི་ཐད་ནས་གང་ལྟར་ཕྱིར་འཐེན་བྱེད་རྒྱུ་འདྲ་རེད་དོ་གང་ལྟར་རྦད་འགྲེལ་བཤད་རྒྱབ་རྒྱུ་གང་ལྟར་སྐྱོན་བརྗོད་ཞེ་པོ་ཞིག་གང་ལྟར་ཅིག་བྱེད་དེ་རེད་བ། ད་སྐྱོན་བརྗོད་མོ་ག་རེ་མོ་ག་བྱས་ན་གང་ལྟར་ད་ཨི་ཊ་ལི་དེ་ནི་གང་ལྟར་ད་འཐེན་ཚར་རྒྱུ་རུ་ཆགས་ཤག་རེད་བ། ཨ་ནི་ད་དེ་གི་རྗེས་ལ་ཡང་རྒྱལ་ཁབ་གཞན་མ་དེ་འཐེན་མི་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤག་རེད་བ། དེ་དཔེར་ན་ད་ང་ཚོ་ད་ལྟ་ན་ནིང་དུ་ང་ཚོ་དེ་ད་ལྟ་ཤར་ཡུ་རོབ་ནང་ལ་ཡོད་རྒྱུ་ད་ལྟ་རྒྱལ་ཁབ་ལི་ཐུ་ནི་ཡ་ནང་ཡང་དེ་ནི་གང་ལྟར་ཚུར་འཐེན་རེད་བ། འོ་དེ་ནང་ད་ད་དེ་ཆ་ལ་ད་རྒྱ་ནག་ཡང་འཐེན་འདྲ་བོ་ཅིག་ཆགས་ད་ཤག་གང་ལྟར་དེ་ཨི་ཊ་ལི་ཡང་དེ་ནི་ཚུར་འཐེན་འདྲ་བོ་ཅིག་ཆགས་ད་ཤག་རེད་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ཁ་ཚ་ན་དེ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་ཡིན་ན་རེད། ད་ལྟ་ང་ཚོ་དེ་རིང་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་ཡང་ད་ལྟ་ང་ཚོ་དེ་རིང་ད་ལྟ་རྒྱ་ནག་དང་ད་ལྟ་ང་ཚོ་ཨི་ཊ་ལི་གི་དེ་རིང་ད་ག་ད་རྙོག་དྲ་དང་འབྲེལ་དུ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་ཅི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་བཞིན་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོ་གིན་བཟོ་བྱས་ཨ་ནི་ཚང་མ་ཅིག་གཟིགས་རོགས་བྱེད་གནང་། འོ་ལགས་སོ། ཐུགས་རྗེ་གནང་། ང་ཚོ་སང་ཉིན་ནང་མཇལ་ཡོང་།